དེ་རིང་ང་ཐད་གཏོང་མར་འགོ་བཙུགས་ཀྱི་ཡིན། ད་ཐད་གཏོང་དེ་དེ་རིང་གི་ང་ཐད་གཏོང་ཡོང་དགོས་པའི་གི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་ད་ལྟ་ཉེ་ཆར་བསྟན་དབྱངས་ཀྱི་ཨ་ནི་ང་ཚོའི་གི་མར་སྤྱི་འཐུས་ཀྱི་གྲོས་ཚོགས་མར་ཕེབས་པའི་སྐབས་ལ། ཨ་ནི་མོ་རང་གི་ག་རེ་ཟེར་ན་སྐད་ཆ་དེ་ཞེ་པོ་འདུག་ག་མོ་རང་གི་སྐད་ཆ་ལ་འགལ་བ་ཞེ་པོ་འདུག་ངས་མོ་རང་སྐད་ཆ་མར་ཏིག་ཙི་ཏིག་ཙི་བཏང་གི་བཏང་གི་བྱས། ཨ་ནི་ང་ཚོ་དེའི་སྒང་སྐད་ཆ་བཤད་དགོས་བསམ་སོང་། ཚང་མས་ཧ་གོ་གི་རེད་བ། ད་དངོས་གནས་དྲང་གནས་ཁོ་རང་ཡིན་ན་ད་སྨོན་ལམ་ལོག་དང་དམ་ཚིག་འབྱུང་པོ་དངོས་གནས་དྲང་གནས་ཅིག་ད་ཡིན་པ་དེ་ཡང་བསྐྱར་ཡང་བསྐྱར་ཁོ་རང་གིས་ད་ཅིག་དོན་ཡོང་བསྡད་ཀྱི་ཡོད་མ་གཞི། ག་དུས་ཡིན་ན་ཅིག་དེ་མ་ཕྱིན་ནས་ལོ་ངོ་30་ད་འཁོར་གྱི་ཡོད་རེད་བ། དེ་འདྲས་གླེང་བ་དང་ཨ་ནི་ད་ལྟ་ཁ་སང་ཉེ་ཆར་ཨ་ནི་སྤྲུལ་སྐུ་ཧུང་ཀར་རྡོ་རྗེ་མཆོག་ཨ་ནི་གློ་བུར་གྱི་རྐྱེན་འདས་དུ་འགྲོ་བ་དང་ཨ་ནི་འདི་ད་ལྟ་སྐུ་ཕུང་འདི་ཚོ་ཡིན་ན་གི་སོ་སོ་ནང་མི་གི་ཨ་ནི་འདོད་མོས་ལས་བརྒལ་བའི་གི་ཐོག་ནས་ཨ་ནི་འདུག་སྐུ་ཕུང་མེར་སྲེག་བཏང་བ་དེ་འདྲའི་ཐོག་ལ་ཨ་ནི་གླེང་སློང་ཧ་ཅང་གི་གལ་ཆེན་པོ་གནང་གི་འདུག་ཨ་ནི་བོད་ནང་ལོགས་ལ་ཆོས་དད་རང་དབང་མེད་པ་དང་བོད་ནང་ལོགས་ལ་རྒྱ་མི་གིས་འདི་ག་ཞིག་མནར་གཅོད་བཏང་གི་ཡོད་པ་ཆ་ཚང་ཅིག་ཨ་ནི་དཔེ་ཡག་པོ་གླེང་གི་འདུག་ཨ་ནི་ང་ཚོ་འོ་དེ་ཚོ་ལྟ་ཡས་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་ཚོ་ད་བོད་དོན་ཆེད་དུ་གྲོས་ཆོད་བཞག་པ་དེ་ཚོ་ང་ཚོ་ཚང་མས་ཀྱི་དགའ་འོས་པ་ཅིག་རེད་ཤག་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། གཉིས་པ་དེ་ལ། ད་ག་དུས་ཡིན་ན་ད་སྤྱི་འཐུས་དེ་ཚོ་ལ་གཅིག་མ་ལབ་དགོས་བསམ་གྱི་འདུག་ཨ། ཁོ་ཚོས་ད་ཡར་རྒྱས་འགྲོ་ཡོང་། ད་ཁོ་ཚོ་ད་ལོ་ང་ཚོའི་སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་90་ལ་ཕེབས་ཀྱི་ཡོད་རེད། བྱམས་བརྩེ་གི་ལོ་སྲུང་བརྩི་ཞུ་གི་ཡོད་རེད། ང་ཚོ་རྙོག་དྲ་སློང་མཁན་རྩ་བ་ནས་འགྲོ་གི་མི་འདུག་རྙོག་དྲ་སློང་མཁན་རྩ་བ་ནས་འགྲོ་གི་མི་འདུག་ཡ་བཟང་སྤྱོད་ཀྱི་ཐོག་ལ་འགྱུར་བ་འགྲོ་ཡོད་རེད་བསམ་ནས་དེ་འདྲས་ཅིག་སྨོན་ལམ་དང་དེ་འདྲས་ཅིག་རེ་བ་བརྒྱབ་ནས་བསྡད་ཀྱི་ཡོད་མ་གཞི། ག་དུས་ཡིན་ན་ཅིག་གི་མ་དོན་བྱས་ནས་རྙོག་དྲ་བཤད་ཡ་དང་ཨ་ནི་སྐད་ཆ་ཅིག་སོ་སོའི་བོད་མི་ནང་ཁུལ་ལ་སྐད་ཆ་བཤད་ཡ་གི་འདོད་པ་ཏིལ་འབྲུ་ཙམ་ཅང་མེད། དེ་འདྲའི་ཅིག་རེ་བ་ཡང་རྒྱབ་ཀྱི་མེད། སོ་སོའི་གི་སེམས་པ་གཏིང་ནས་སྨོན་ལམ། ད་བསྟན་དབྱངས་ཀྱིས་འདི་བཤད་དགོས་རེད། ང་ཚོ་ད་མ་དོན་བྱས་ནས་སྐད་ཆ་བཤད་སྙིང་རྩ་བ་ཏིལ་འབྲུ་ནས་མེད་ཟེར་ནས་ང་རྒྱལ་དང་ཕྲག་དོག་ལུང་པ་གང་འཁྱེར་ཅན་ཐོན་ཡོང་གི་ཡོད་རེད། ད་གྲོས་ཚོགས་ཀྱི་སྤྱི་འཐུས་དེ་ཚོ་ད་ང་ཚོ་སྤྱི་འཐུས་དེ་ཚོ་ལ་ལབ་སྙིང་རྩ་བ་ནས་སྤྲོ་གི་མེད། སྤྱི་འཐུས་ཡ་རབས་མི་འདུག་ལབ་དགོས་རེད་ད། གྲོས་ཚོགས་ཀྱི་འཐུས་མི། ཁོ་སྤྱི་འཐུས་ཀྱིས་ཁོ་རང་ཁོ་རང་ལས་ཀ་བྱས་ནས་ད་ལྟ་བར་དུ་འགྲོ་བསྡད་པ་རེད་མ་གཏོགས། བསྟན་དབྱངས་རྩ་ལ་ཡོང་བསྟན་དབྱངས་འགྲིག་གི་མི་འདུག་ཟེར་ནས་ད་ལྟ་བར་ཚིག་གཅིག་ཀྱང་བཤད་ཡོད་མ་རེད། དེ་དང་མཉམ་དུ་བོད་པའི་གི་སྤྱི་ཚོགས་ཀྱི་བོད་པ་སུ་འདྲ་གཅིག་ལ་སྤྱི་འཐུས་ཀྱི་འཐུས་མི་སུ་འདྲ་གཅིག་གིས་ད་ལྟ་བར་དུ་བརྙས་བཅོས་བཤད་བཞག་པ་རྩ་བ་ཉིད་ནས་ཡོད་མ་རེད། སྤྱི་འཐུས་ཁོ་རང་ཁོ་རང་ཚོ་ལས་ཀ་བྱས་འགྲོ་བསྡད་ཡོད་རེད། ཡིན་ནའི་བསྟན་དབྱངས་མོ་རང་གཙོ་བོ་གྱུར་བའི་གི་མི་ཁ་ཤས་ཅིག་གིས་ག་རེ་བྱེད་དགོས་རེད་ཟེར་ན། ཚོགས་པ་བཙུགས། སྐྱིད་སྡུག་བཙུགས། དཔུང་བསྒྲིགས། བོད་པའི་གི་སྒྲིག་འཛུགས་ལ་ངོ་རྒོལ་བྱས། ཁོ་རང་ཚོ་གིས་བྱས་ནས་ད་ཧམ་པ་འདི་བཤད་གི་ཡོད་རེད་ད་ཁོ་ཚོས། ད་ཡ་རབས་བཟང་སྤྱོད་ཟེར་སྐད་ཆ་བཤད་ཀྱི་ཡོད་རེད་ཁོ་ཚོས། ཡ་རབས་བཟང་སྤྱོད་ཁོ་ཚོས་ཤེས་ཀྱི་ཡོད་རེད། ཡ་རབས་བཟང་སྤྱོད་ཀྱི་སྐད་ཆ་བཤད་སྟངས་འདི་རེད། ཡ་རབས་བཟང་སྤྱོད་ཀྱི་བྱ་བ་བྱེད་སྟངས་འདི་རེད། བསྟན་དབྱངས་ཀྱིས་ད་ལྟ་ང་ཚོ་ཚང་མས་ད་གོ་ཡས་ད་ག་རང་རེད། ད་དེ་རྩ་བ་ཉིད་ནས་བཤད་འདོད་མེད་ད། དེ་འདྲ་མེད་དེ། འོན་ཀྱང་ད་སྤྱི་འཐུས་ཁོ་རང་རང་གིས་སྤྱི་ཚོགས་ནང་ལ་དོན་བྱས་ནས་ནི་མི་མང་ལ་ཕར་དཀའ་ངལ་སྤྲད་ཡ་དང་མི་མང་ཟླ་དྲུག་སྤུ་དྲུག་བཟོས་ཡ་དང་ང་ཚོའི་སེམས་ཁམས་ཡང་བྱས་ནས་དཀྲུག་ཡོང་དུས་ཀ་ནས་ནི་ང་ཚོ་ཁ་བཙུམ་ནས་བསྡད་ཐུབ་ཀྱི་མི་འདུག་བ། དེ་སྔ་ནས་མང་པོ་ཞུས་པ་ཡིན། སྤྱི་འཐུས་རྣམ་པ་ཚོ་ཕྱག་ལས་ཡག་པོ་གནང་བ་ཡིན་ན་ང་ཚོ་ག་རེ་བྱས་ནས་ཕར་རྙོག་དྲ་ཤོར་བ་རེད། ང་ཚོ་ག་རེ་བྱས་ནས་ཁོ་ཚོ་ལ་ཅིག་གི་ཚིག་རྩུབ་དང་སྡང་ཟུག་བྱེད་འདུག་ག་རེད། བྱེད་དགོས་ཡ་རྩ་བ་ནས་མི་འདུག་བ། ང་རང་རང་གིས་བདམས་ནས་ཡར་བསྐུལ་བཞག་ཡོད་འདུག་ག་ནི། ཨ་ནི་སོང་ཙང་དེ་འདྲས་མ་བྱེད་པ་བྱས། ཨ་ནི་ང་ཚོ་ལ་ཡང་བསྐྱར་ཡང་བསྐྱར་བསྐྱར་ནས་བསྐྱར་དུ་སུན་པོ་བཟོས་བྱས། བསྐྱར་ནས་བསྐྱར་དུ་ང་ཚོའི་སེམས་ལ་ན་ཚ་བཟོས་བྱས། མི་མང་ལ་དངོས་གནས་དྲང་གནས་ཀྱི་གནོན་ཤུགས་སྤྲད་ཡ་དང་མི་མང་ནང་ལོགས་ལ་མ་སྐྱིད་པ་བཟོ་ཡ་འདི་སྒོ་ཕྱེ་དུས་ནས་བཟོ་གི་འདུག་བ། སོང་ཙང་ང་ཚོ་མ་ཤི་ཀ་མི་ཐུབ་ཀྱི་འདུག་བ། ད་རེས་ཡིན་ན་གི་ད་ཡུན་རིང་པོ་བྱས་ནས་ད་མ་ཤི་གོ་ད་དངོས་གནས་དྲང་གནས་ཡར་རྒྱས་ཅིག་འགྲོ་ཡོད་རྒྱུ་རེད། འགྱུར་བ་ཅིག་འགྲོ་ཡོད་རྒྱུ་རེད། ཚོགས་གཙོ་མཁན་པ་བསོད་ནམས་བསྟན་འཕེལ་གྱིས་ད་ཕར་དེ་ཡར་མར་ཕྱོགས་བསྒྱུར་འགྲོ་དུས་ཀ་ནས་བཀའ་བཀྱོན་བཏང་ཡོད་རྒྱུ་རེད། ཡག་པོ་བྱེད་དགོས་རེད་ད། ཡར་རྒྱས་འགྲོ་དགོས་རེད་ད། མི་མང་སྐད་རྒྱག་མ་བཅུག་ཡ་ཅིག་བཟོ་དགོས་རེད་ད་ཟེར་ནས་དེ་འདྲས་ཅིག་སློབ་གསོ་རྒྱག་ནས་བཏང་ཡོད་རེད་བསམ་གྱི་འདུག་སྟེ། ཡང་ཅིག་དོན་ཡོང་དུས་ཀ་ནས་ང་ཚོ་རང་བཞིན་མེད་སྐད་རྒྱག་དགོས་ཐུག་གི་འདུག་ཨ། ད་དེ་ཟེར་དགོས་རེད། ཁོ་ཚོ་སྐད་རྒྱག་སྙིང་བྲོ་མི་འདུག་སྤྱི་འཐུས་མར་དོན་བྱས་ནས་ཨ་ནི་ཁོ་ཚོ་རྩ་སུན་པོ་བཟོས་སོང་། ད་སུན་པོ་ག་རེ་བཟོས་མིན་གྱི་རྒྱུ་མཚན་ཅི་ཡོད་མ་རེད། ད་ང་ཚོ་ཡིན་ན་གནས་ལུགས་དང་རྒྱུ་མཚན་སྒང་ནས་བཤད་དགོས་རེད་བ། སྤྱི་འཐུས་ཀྱི་ཕྱག་ལས་གནང་སྟངས་འདི་འགྲིག་མི་འདུག་དཔེར་ན་ང་རྒྱུན་ལྡན་སྲིད་སྐྱོང་གི་མི་འགྲིག་མང་པོ་ཅིག་ངས་བཤད་བསྡད་ཀྱི་ཡོད། གནས་ལུགས་དང་རྒྱུ་མཚན་ཡོད་པའི་ཐོག་ནས། ད་ད་ལྟ་ཁོ་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྤྱི་འཐུས་མར་འདོན་ཡོང་གི་འདུག་སྤྱི་འཐུས་རྦད་དེ་ནང་ལོགས་ཡར་འཛུལ་བསྡད་མ་གཏོགས་མར་འདོན་ཆོག་གི་ཡོད་མ་རེད་ད། དེ་འདྲས་ཀྱི་གནད་འགག་སྐད་ཆ་བཤད་ཀྱི་ཡོད་རེད། ད་ཁོ་ཚོས་སྐད་ཆ་བཤད་སྟངས་ད་གསན་ན། ད་ཁ་སང་ཉེ་ཆར་རྒྱུ་མཚན་འདི་དྲངས་ཀྱི་རེད། ཤི་ལོང་ལ་ཡང་བཏང་འདུག་ཨ་ཕྲུག་གཉིས། ཁ་སང་སྔོན་ནས་མོན་གྷོ་ལ་བཏང་ཚར་བའི་རྗེས་ལ་མི་མང་ཚང་མས་ཀྱི་འབོད་སྐུལ་ཞུས་སོང་ཨ། གཞི་རིམ་མི་མང་གི་རབ་དང་རིམ་པ་ཐད་གཏོང་འགྲོ་སོང་ཨ། ད་བཏང་དགོས་ཡ་མི་འདུག་མཚམས་འཇོག་ཞུ་རོགས་བྱེད་དགོས་ཡ་མི་འདུག་ཁྱེད་ཚོ་གི་འདི་སྤྱི་འཐུས་འཚམས་གཟིགས་ལབ་ཡ་དེ་དགོས་ཡ་མི་འདུག་ལབ་ནས་མང་པོ་ཅིག་ལབ་ཚར་ཏེ་ཉན་གྱི་ཡོད་མ་རེད། ཡང་གོ་ཕན་བདེ། གོ་ཕན་བདེ་དང་ཡང་འདི་དབང་འདུས་རྡོ་རྗེ་རེད། འདི་མིག་ཤེལ་གོན་ནས་ཅིག་འགྲོ་གི་འདུག་བ། འདི་རང་གཉིས། ད་ལབ་གི་ཡོད་རེད། སྤྱི་འཐུས་འཚམས་གཟིགས་ཕེབས་རྒྱུ་དེ་ལ་ཨབ་ཕྲུག་གཉིས་བཏང་ཤག་ད་ཁོང་ཚོ་གཞི་རིམ་མི་མང་། གཞི་རིམ་མི་མང་ཟེར་ན་རུང་མི་ལྔ་དྲུག་ཅིག་དེ་རྒྱབ་ལྗོངས་ལ་ད་ཚང་མས་གཞི་རིམ་མི་མང་། མི་མང་ཚང་མས་ང་ཚོ་དབུས་གཙང་མི་མང་ལྷག་པར་དུ་ཤེས་དགོས་གལ་ཆེ་ཤོས་རེད། དབུས་གཙང་མི་མང་གིས་ཤེས་དགོས་གལ་ཆེ་ཤོས་རེད་ཟེར་ཡས་དེ་རྒྱུ་མཚན་ག་རེ་ཟེར་ན། དབུས་གཙང་ལ་ད་ལྟ་བཙན་བྱོལ་ཡོད་པའི་དབུས་གཙང་འདི་གའི་གང་གའི་གི་དབུས་གཙང་མི་མང་གི་དོན་གོ་ཆོད་པ་ཅིག་བྱེད་དགོས་རེད། ད་ལྟ་རྡ་རམ་ས་ལ་བཙུགས་བཞག་པའི་གི་སྟོད་པ་སྐྱིད་སྡུག་དེ་སྣ་ཁྲིད་པའི་རྐྱེན་གྱིས་འདི་ཚོས་ལས་ངན་འདི་འདྲ་བྱེད་ཀྱི་ཡོད་རེད། འདི་ཚོས་ལས་ངན་བྱས་ནས་ང་ཚོ་དབུས་གཙང་ཡོངས་སུ་རྫོགས་པ་མི་བྱེད་ངན་པོ་ཆགས་འདུག་ད། བྱས་ཙང་ད་དེ་རིང་བསྟན་གཡང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ཨབ་ཕྲུག་གཉིས་བཏང་ཤག་སྤྱི་འཐུས་འཚམས་གཟིགས་གཉིས་ད་ལྟ་ཤེ་ལོང་ལ་ཕྱིན་པ་དེའི་སྐོར་རེད། ཤེ་ལོང་ལ་སྤྱི་འཐུས་འཚམས་གཟིགས་གཉིས་ཕྱིན་པ་ལ་ཁོ་ཚོས་ལུང་པ་གང་འགྲེལ་བཤད་རྒྱུ་ལུང་པ་གང་དེ་བྱས་པ་རེད་ད། འདྲ་མ་འདྲ། ལུང་པ་གང་མ་ཉེས་ཁ་གཡོག་བྱས་པ་རེད། ད་དེ་ཚོ་ཚང་མ་ལ་དྲི་བ་ལ་ལན་རྒྱོབ་རེད། ལན་རྒྱོབ་རྒྱུ་དེ་ད་འགྲིག་གི་མི་འདུག་ཟེར་གོ་རེད། ད་ང་ཚོ་གཞི་རིམ་མི་མང་ལ་སྙིང་གི་ན་ཚ་སླེབས་འདུག་གཞི་རིམ་མི་མང་ཟེར་ན་ད་མི་ཁ་ཤས་ཅིག་གིས་དབང་སྒྱུར་བྱས་བྱས་དཔལ་འབྱོར་བསྡུ་རུབ་བྱས། མི་མང་ལ་མགོ་སྐོར་བཏང་། ལྷག་པར་དུ་དབུས་གཙང་མི་མང་མགོ་སྐོར་བཏང་། དབུས་གཙང་མི་མང་མང་ཆེ་དབུས་གཙང་མི་མང་རེད་འདུག་རྒན་གོག་དེ་གས་མགོ་སྐོར་བཏང་། སློབ་སྦྱོང་གང་ཡང་མེད་པ་དེ་གས། ད་བསྟན་གཡང་གིས་ད་ལྟ་བར་དུ་བྱས་བཞག་པའི་གི་བྱས་ངན་དེ་ག་རེ་རེད་ཟེར་བ་ཡིན་ན། ད་དེ་རིང་པཎ་ཆེན་རིན་པོ་ཆེ་གི་དུས་ཚོད་དེ་ལ་གཞི་རིམ་མི་མང་ཡིན་ཟེར་ནས་ཐད་གཏོང་འགྲོ་དགོས། ད་ང་ཚོ་ང་དང་ང་ཚོ་འདྲ་བ་མི་མང་གིས་རྒྱ་ནག་ལ་ཕར་ལ་ཁ་གཏད་ནས་སྐད་ཆ་བཤད་ག་འགྲོ་དགོས་རེད། ཁོ་ཚོས་དེ་རིང་ཐད་གཏོང་བྱས་བྱས་ནས་ཁ་ནང་ལས་ནས་ནང་ལོགས་ལ་སྐོར་བྱས་ནས་ཡང་ཁོ་ཚོས་མི་མང་ནང་ལོགས་ལ་མི་རྒན་གོག་དེ་གས་ཀླད་པའི་ནང་ན་ཚ་བསྐྱར་ནས་བཟོ་དགོས་རེད། ཀླད་པའི་ནང་ན་ཚ་བཟོས་ནས་ད་ལྟ་ང་ཚོ་ཁ་སང་ཁ་ཉིན་ང་རང་ཚོ་དྲ་རྒྱའི་སྒང་ལ་ད་དཔེ་དེ་ཞེ་པོ་ཅིག་ཁྱབ་འགྲོ་གི་འདུག་ག་རེ་ཁྱབ་ཀྱི་འདུག་ཟེར་ན། སྤོ་རྨོ་ཅིག་གིས། སྙིང་རྗེ་རྨོ་ལགས་དེ་ལ་སྐད་ཆ་བཤད་ཡས་ཀྱི་ཐོབ་ཐང་ཁོ་རང་སྤྲད་ཀྱི་མི་འདུག་ད་དུང་ལྕགས་གྲི་གིས་ཅན་ཏག་ཏིག་བཏང་གི་འདུག་རྒྱ་དཔོན་དེ་ཚོ་ཁྲིད་ཅན་རྒྱ་དཔོན་དེ་ཚོ་ལ་དབང་ཆ་མི་འདུག་ཁོ་རང་ཚོ་བཤད་ཅན། གཞི་རིམ་མི་མང་གི་སྤྱོད་པ་འདི་རེད་ད། གཞི་རིམ་མི་མང་གི་སྤྱོད་པ་ད་བསྟན་གཡང་ཟེར་མཁན་དེ་ཚོ་ད། ལོ་བྱས་ནས་ཤི་ལོང་ལ་ད་ག་འདྲས་ཅིག་བྱེད་དོ་ར། ཧང་ ད་མོ་རང་གི་གདོང་པ་འདི་ཁྱེར། མི་མང་རང་བཞིན་གྱི་སྐད་ཤོར་ཡ་དེ་འདྲ་བཟོས་འདུག་བ། ད་མི་མང་མང་། ད་མོ་རང་གི་གདོང་པ་འདི་ཁྱེར་བྱས་ནས་ད་མི་ལ་ག་རེ་བཤད་ཀྱི་འདུག་ཉན་ན་ངས་འདི་དྲ་ཅིག་བཞག་ཡོད། བོད་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཚང་མས་ཀྱི་ཤེས་ཀྱི་ཡོད་རེད། ད་འདི་ཚོ་རེད། ཡིན་ནའི་ལྷག་པར་དུ་ག་རེ་འདུག་ལབ་ན། ད་རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་ནང་ལོགས་ལ་དབུས་གཙང་གི་བརྒྱུད་ནས་སླེབས་ཡོད་རེད་བ། ད་མོ་རང་འདི་ག་འདྲས་ཡིན་ན་ང་ཚོ་ཚང་མས་ཧ་གོ་གོ་ར། ད་མོ་ལ་ཨ་མ་འདི་འདྲས་ཅིག་བཙོག་པ་ཅིག་རག་འདུག་ར། ཡང་ཨ་མ་འདི་ཡང་དོན་བྱས་ནས་ཡང་དེང་སང་ཅིག་བཤད་ཀྱི་འདུག་བ། ཧ་ལས་པའི་གི་ད་ངོ་ཚ་ཡ་ཅིག་རེད་ཤག་སོང་ཙང་ད་དབུས་གཙང་ནང་ལོགས་ལ་འདི། ཨ་མ་བཙོག་པ། མོ་རང་གདོང་པ་འདི་ཁྱེར་བྱས་ནས་མོ་རང་གི་གདོང་པ་འདི་ག་རེ་འདྲ་འདུག་ཟེར་ན། མོ་རང་མི་གང་ག་ལ་བཤད་པ་རྒྱག་འདུག་དངོས་གནས་དྲང་གནས་ཀྱི། ད་མོ་རང་གདོང་པ་འདི་ཁྱེར་བྱས་ནས་དོན་བྱས་ནས་བཤད་ཀྱི་ཡོད་རེད། ང་སུ་གཅིག་ལ་བཤད་འདོད་མི་འདུག་ད་དངོས་གནས་དྲང་གནས། ཡིན་ནའི་མོ་གི་གདོང་པ་འདི་ཁྱེར་ནས་རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལ་ད་བཤད་པ་རྒྱག་འདུག་བསྟན་འཛིན་ལུང་རྟོགས་ལ་བཤད་པ་རྒྱག་འདུག་ང་ལ་བཤད་ང་ལ་ལྷོ་ཁ་བསོད་རྡོར་ཙམ་ཅིག་མ་གཏོགས་ལབ་མི་འདུག་བསྟན་འཛིན་ལུང་རྟོགས་ལགས་ལ་འཇིགས་མོ་མེད་རྒྱུ་ལབ་འདུག་རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལགས་ལ་ཨ་མ་བཙོག་པ་དེ་འདྲས་ཅིག་ཟེར་འདུག་མོ་རང་གི་གདོང་པ་དེ་ག་རེ་འདྲ་ཅིག་འདུག་ཟེར་ན། དངོས་གནས་དྲང་གནས་ཀྱི་ཨ་ནི་ད་ལྟ་ག་རེ་ཚེ་བརྟན་ཆོས་སྒྲོན་ལགས་ལ་ནི་ཧ་ཡང་དེབ་སྐྱོ་ཡིན་ན་ཅིག་འདྲ་བོ་འདུག་ཟེར་ཅན། ཨ་ནི་བསྟན་འཛིན་ཡེ་ཤེས་ལགས་ལ་གཏོར་མ་ཡིན་ན་ཅིག་འདྲ་བོ་འདུག་ཟེར་བཤད་འདུག་མོ་རང་གི་གདོང་པ་ག་འདྲས་ཅིག་འཁྱེར་ནས་བཤད་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་ནང་ལ་ཏི་ཀུང་དང་ཡིག་བརྒྱ་ལབ་ཀྱི་དེ་སྒོག་པ་བཙོ་ཡས་ཅིག་ཡོད་རེད། སྨན་བཙོ་ཡས་ཅིག་ཁ་ཤས་ད་དེང་སང་རྒྱ་གར་ལ་སྨན་དེ་ཅིག་འདུག་སྨན་ཨུ་རུ་འདྲ་བོ་ཅིག་ལབ་ཀྱི་འདུག་སྨན་གཡོག་སྨན་གཡོག་སྨན་འཐུང་ཡས་ཀྱི་སྨན་གཡོག་དེ་ཚོ་རེད། ད་ང་ཚོས་བྱས་ན་ཡིག་བརྒྱ་འདྲ་བོ་ཞིག་འདུག་ཟེར་གི་རེད། ཏི་ཀུང་ཡིག་བརྒྱ་འདྲ་བོ་ཞིག་མོ་རང་གདོང་པ་ཏི་ཀུང་ཡིག་བརྒྱ་ཟེར་དེ་འདྲ་བོ་ཅིག་འཁྱེར་བྱས་ནས་འདི་འདྲ་བོ་ཅིག་འཇུ་ཡས་ཅིག་ཡོད་རེད། འོ་དེ་འདྲ་བོ་ཅིག་དེ་ཉ་ལ་ཉུལ་འདྲ་བོ་ཅིག་ཡོད་རེད། དེ་སྒོག་པ་བཙོ་ཡས་སྒང་ལ་བེད་སྤྱོད་བྱེད་ཡས་ཅིག་ཏི་ཀུང་དང་ཡིག་བརྒྱ་འདྲ་བོ་ཅིག་འཁྱེར་བྱས་ནས་བཤད་འདུག་བ་མི་ལ། ད་མོ་རང་གིས་དེ་འདྲས་ཅིག་བཤད་པ་ཙམ་མ་ཚད། ད་མོ་རང་གིས་བྱས་ཉེས་ག་རེ་བྱས་བཞག་ཡོད་རེད་ཟེར་ན། ད་ལྟ་བར་དུ་སྤྱི་ཚོགས་འདིའི་ནང་ལོགས་ལ་དབུས་གཙང་གི་མཚན་སྙན་ཡོངས་སུ་རྫོགས་པ་བརྫིས་ཚར་བ་རེད། ད་མོ་གིས་གཅིག་དེ་ག་རེ་བྱེད་དགོས་རེད་ཟེར་ན། དབུས་གཙང་གི་ལྐོག་ཟ་རུལ་སུངས་བྱེད་ཡས་ཀྱི་ཆེད་དུ་ད་དེ་རིང་མོ་རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལགས་ཅིག་བཤད་ཀྱི་འདུག་ཨ་ཟེར་རྒྱུ་མཚན་འདི་རེད། རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལགས་ཀྱིས་ལྐོག་ཟ་རུལ་སུངས་བྱས་རྒྱུ་གི་ཡིག་ཆ་དེ་གའི་བཏོན་ནས་རེ་རེ་བྱས་ནས་དེང་སང་དྲ་རྒྱའི་སྒང་འགྲོ་གི་འདུག་བ། སྟོན་གི་འདུག་བ། ད་ཡིག་ཆ་དེ་གའི་སྦས་ཐུབ་མ་རེད། ད་ཡིན་ནའི་ཁོ་ཚོས་ལྐོག་ཟ་རུལ་སུངས་བྱས་པ་ལ་རྒྱབ་སྐྱོར་བྱས་པ་འདི་ག་རེ་དེ་ཡོང་གི་རེད་ཟེར་ན། མ་འོངས་པ་ལ་ཉེས་པ་གཅིག་པུ་བསགས་དགོས་རེད། ལྐོག་ཟ་རུལ་སུངས་བྱེད་མཁན་ཉེས་པ་ཡང་བསགས་དགོས་རེད། ཁོ་ཚོ་དང་ཁོ་ཚོ་རྒྱབ་སྐྱོར་བྱེད་མཁན་ལྐོག་ཟ་རུལ་སུངས་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་ར། དེ་གའི་ཚང་མ་གཅིག་གྱུར་གྱི་ཉེས་པ་བསགས་དགོས་རེད། འདི་རེད། ད་བསྟན་དབྱངས་ཀྱིས་ད་ལྟ་བར་དུ་གཅིག་ག་རེ་བཤད་ཡོད་རེད་ཟེར་ན། མངའ་རིས་ཀྱི་མི་མང་ནང་ལ་མངའ་རིས་ཁོ་རང་ཚོ་དངོས་གནས་དྲང་གནས་ཚོགས་པ་སྐྱིད་སྡུག་ཡག་ཐག་ཆོད་འགྲོ་གི་ཡོད་རེད། ད་མངའ་རིས་ཀྱི། ད་མངའ་རིས་ཁོ་རང་ཚོ་དེ་འདྲས་ཅིག་འགྲོ་དགོས་པ། དབུས་གཙང་མཉམ་དུ་འགྲོ། ད་ལྟ་སྟོད་པ་གི་སྐྱིད་སྡུག་དེ་མཉམ་དུ་རྡ་རམ་ས་ལ་ཡོད་པའི་གི་དབུས་གཙང་གི་མིང་འཁྱེར་བྱས་ནས་ལྐོག་ཟ་རུལ་སུངས་ཀྱི་ལྐོག་ཟ་རུལ་སུངས་དང་ད་ཅིག་ག་རེ། ནག་ཉེས་འགེབས་སྲུང་བྱེད་མཁན་གྱི་ཚོགས་པ་ཡི་གེའི་ནང་ལོགས་ལ་མ་ཞུགས་པའི་གི་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། མི་ཡག་ན་ཡག་ཚད་སླེབས་བཅུག་གི་ཡོད་མ་རེད། གཞོན་སྐྱེས་ཤེས་ཡོན་ཅན་ཡར་སླེབས་བཅུག་གི་ཡོད་མ་རེད། ལྷག་བསམ་ཅན་སླེབས་བཅུག་གི་ཡོད་མ་རེད། འདི་འདྲའི་ན་ཚ་གཅིག་གིས་བཙན་བྱོལ་སྤྱི་ཚོགས་ཁོ་རང་ན་ཚ་ཆགས་བསྡད་ཡོད་རེད། ད་རྦད་དེ་རུལ་སུངས་ལ་གྱུར་ནས། ད་དེ་ཚོ་གི་བསྟན་དབྱངས་དང་བསྟན་དབྱངས་འདྲ་བ་འདི་ཚོའི་གྲས་ཀྱི་རྒྱབ་ལྗོངས་ཁོ་རང་ལྟ་དང་། རྣམ་པ་ཚོ་གི་བསྟན་དབྱངས་ཀྱི་རྒྱབ་ལྗོངས་ལྟ་དང་། མོ་དེ་འདྲའི་བཤད་ཡས་ཅིག་རེད་འདུག་གས། མོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་རྦད་དེ་ངོ་རྒོལ་བྱས་ནས་སྐད་ག་ཚད་རྒྱོབ་ཚང་མས་ཤེས་ཀྱི་ཡོད་རེད། གནད་དོན་ག་འདྲས་ཅིག་ཡིན་ན་མེད་ན་སྒྲིག་འཛུགས་ལ་ངོ་རྒོལ་བྱས་ཚར་ན་ཚར་ཚར་རེད། དངོས་གནས་དྲང་གནས་ཁོ་ཚོས་སྒྲིག་འཛུགས་རང་ངོ་རྒོལ་བྱས་སོང་བ། མི་གཅིག་ལ་ངོ་རྒོལ་བྱས་ན་མི་གཅིག་དེ་གི་གི་ཆེད་དུ་ངོ་རྒོལ་བྱེད་ཀྱི་ཡོད་ན་འགྲིག་གི་ཡོད་རེད། ཐེར་འདོན་བྱས་ནས། དཔེར་ན་ང་དང་ང་འདྲ་བོ་དེ་ཚོ་ཐེར་འདོན་བྱེད་ཀྱི་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་གིས་འགྲིག་གི་མི་འདུག་སྐུ་ངོ་ཟླ་བ་ཚེ་རིང་གིས་འགྲིག་གི་མེད་པའི་གི་རྒྱུ་མཚན་ག་རེ་ཟེར། ད་ད་ལྟ་དབུས་གཙང་གི་གཞོན་སྐྱེས་ཚོགས་ཆེན་ཟེར་ཅིག་འགོ་བཙུགས་ཀྱི་ཡིན་ཟེར་ནས་གཞོན་སྐྱེས་ཚོགས་ཆེན་འགོ་བཙུགས་པ་མ་ཚད་ད་ལྟ་ཡིད་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། གཞི་རིམ་མི་མང་གི་མངོན་འདོད་སྒྲུབ་ཀྱི་ཡིན་ཟེར་ཁོ་རང་རང་གིས་བསྒྲགས་ཡོད་ད། ཚོགས་པ་དེ་གི་ནང་བཤད་ནས། གཞི་རིམ་མི་མང་གི་དཔལ་འབྱོར་སྔོན་མ་བཞག་བཞག་ཚོགས་པ་དེ་གི་ནང་ལ་ག་རེ་བཤད་དགོས་རེད་ཟེར་ན། གཞི་རིམ་མི་མང་དཔལ་འབྱོར་དེ་ད་ད་ལྟ་ང་ཚོ་འདིར་བེད་སྤྱོད་བཏང་དགོས། གཞོན་སྐྱེས་ཀྱི་ཚོགས། ད་དབུས་གཙང་གི་གཞོན་སྐྱེས་ད་ལྟ་ཁོ་རང་གི་100ཡས་མས་ཅིག་འཛོམས་ཀྱི་ཡོད་ཟེར་འདུག་ག་དེ་གས་གང་གས་ལ་ན་ཚ་སྡུག་ཅག་དང་ད་ལྟའི་གི་སྤྱི་ཚོགས་རྙོག་གླེང་ཅན་དང་ཁོ་རང་གི་རུལ་སུངས་ལ་འགེབས་སྲུང་བྱེད་ཡས་དེ་འདྲས་ཅིག་བཟོས་པ་ཡིན་ན། ད་ང་ཚོའི་སྤྱི་ཚོགས་དེ་ག་འདྲས་ཅིག་ཆགས་འགྲོ་གི་རེད། སྙིང་རྗེ་དགོས་རེད་བ། གཞོན་སྐྱེས། དབུས་གཙང་གི་གཞོན་སྐྱེས་དེ་ཚོ་སྙིང་རྗེ་དགོས་རེད་བ། མི་ཚེ་གང་སློབ་སྦྱོང་བྱས། ཨ་ནི་མཐའ་མ་དེ་ལ་རུལ་སུངས་ཁ་ཤས་ཅིག་འགེབས་སྲུང་བྱེད་ཀྱི་ཆེད་དུ་ཁོང་ཚོའི་གི་ཤེས་ཡོན་དེ་བེད་སྤྱོད་ཕྱིན་པ་ཡིན་ན། ཁོང་ཚོའི་གི་མི་ཚེ་ལ་གྲུབ་འབྲས་གང་ཡང་བྱུང་མ་སོང་བ། ད་ད་ལྟ་དེ་རེད། ད་ཁོང་ཚོས་གཞི་རིམ་མི་མང་གི་མངོན་འདོད། གཞི་རིམ་མི་མང་གི་མངོན་འདོད་ད་ད་ལྟ་འགྲོ་གི་འདུག་བ། ཁྱིམ་ཚང་ཁྱིམ་ཚང་ཡན་ཆད་ལ་ད་རྦད་དེ་འགྲིག་གིན་སླེབས་འདུག་ཟེར་ནས་གཞི་རིམ་མི་མང་གི་ཆེད་དུ་ཡིན་ཟེར་ནས་ཁོ་རང་ཚོ་སྤོ་དེ་རང་གི་སྐད་རྒྱག་ག་མི་70དེ་ཅིག་ཡོད། ང་མི་70ཙམ་ཅིག་གི་དཔོན་པོ་ཡིན་ཟེར་ནས་ནང་གི་ཨ་མ་དེ་གི་ཁ་ལག་དེ་ཚོ་སྐྱེལ་གི་ཡོད་ས་རེད་འདུག་བ། དེ་ཨ་མ་དེ་རྦད་དེ་གཞི་རིམ་མི་མང་ལ་ཡོང་ཅང་ང་ནང་བཞིན་རྦད་དེ་སྐད་འབོད་རྒྱག་པ་རེད་ཟེར་གི་འདུག་བ། རྡོག་རྡོག་འདི་བཤད་ཡས་རེད་འདུག་བྱས་ཙང་གཞི་རིམ་མི་མང་གི་མཇུག་འབྲས་འདི་རེད། ད་མཇུག་འབྲས་འདི་ག་རེ་ཡོད་རེད་ཟེར་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རུལ་སུངས་དུ་འགྱུར་འགྲོ་ཡས་གཅིག་གཉིས་པ་དེ་ཁྱིམ་ཚང་ཡན་ཆད་འཐོར་འགྲོ་ཡས་དང་གཉིས། རྒྱལ་བ་རིན་པོ་ཆེ་སྐུ་ཚེ་གི་ཚེ་མཇུག་ལ་འདི་འདྲས་ཅིག་འགྱུར་བ་འགྲོ་གི་ཡོད་རེད། ད་འདི་གས་གང་གས་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་བྱས་བྱས། དེ་འདྲས་ཀྱི་ཧ་ལས་པ་རེད་འདུག་ད་ད་ལྟ་རྣམ་པ་ཚོ་གི་ཚང་མས་སྤོ་ལགས་དང་རྨོ་ལགས་དེ་དེ་བྱས་པ་རེད་བ། ད་ད་ལྟ་དེ་ལབ་སོང་ང་། མོན་གྷོ་ལ་གལ་སྲིད་རང་མི་གཉིས་བཏང་ནས་དེ་བྱས་སོང་། མི་གཉིས་བཏང་ནས་མི་མང་ཚང་མ་འཇམ་ཐིང་རྐྱང་ང་ཁོ་གཉིས་ཀྱི་བཀའ་སློབ་ད་ལྟ་གྲོས་ཚོགས་ཀྱི་འཐུས་མི་མར་ཕེབས་པ་རེད། གྲོས་ཚོགས་འཐུས་མིའི་བཀའ་སློབ་ཉན་བྱས་འདི་བྱེད་དུས་ལ། ཁོ་ཚོ་ཁ་ཤས་ཅིག་ཡོང་བྱས་སྐད་འབོད་རྒྱོབ། ཁོ་རང་ཚོ་ཁ་ཤས་ཅིག་གིས་བཟོས་སོང་བ་ཟིང་སློང་ངེས། གཞི་རིམ་མི་མང་ཡིན་ཟེར་བྱས། ད་འདི་འདྲས་ང་ཚོའི་སྤྱི་ཚོགས་ནང་ལ་ག་ཚོད་བར་དུ་འགྲོ་དགོས་པ་རེད། ག་ཚོད་བར་དུ་ང་ཚོ་སྤྱི་ཚོགས་འཁྱོལ་གི་རེད། ད་བསྟན་དབྱངས་དེ་ཚོ་སྐད་ཆ་བཤད་སྟངས་ལྟ་ད་ལྟ། དཔེ་ཁོ་ཚོས་དཔེ་གོམ་པ་གོམ་བསྡད་པ་འགྲོ་ཅིག་ཧ་ལས་པ་མ་རེད་པས། ཧམ་པ། ད་འདི་རེད། དངོས་གནས་དྲང་གནས་ཀྱི་ང་ཚོ་ད་ལྟ་སྲིད་དོན་ནང་ལོགས་ལ་ཚིག་གཅིག་ཡོད་རེད། སྐད་ཆ་ཚིག་གཅིག་ཚིག་གཅིག་ད་དུམ་མཚམས་གསུམ་ཡོད་རེད། ཚིག་གི་སྟེང་ན་ཚིག་གཅིག་ནས་ནི་ག་རེ་ཟེར་བ་ཡིན་ན། སོ་སོའི་གི་དབང་ཆའི་ཆེད་དུ། དང་པོ་ཁྲིམས་དུ་ཁྲིམས་སྒང་ནས་ཁྲིམས་ཀྱི་ཁོག་ནས་སྐད་ཆ་བཤད་དགོས་རེད། ཁྲིམས་ཀྱི་སྒང་ནས་སྐད་ཆ་བཤད་ནས་འགྲིག་གི་མི་འདུག་ན། ཁྲིམས་འདི་ཕར་ཕྱོགས་ངོས་ཀྱི་འགྲེལ་བཤད་རྒྱབ་ཐུབ་ཀྱི་ཐུབ་པའི་གི་མི་གཅིག་སླེབས་སོང་ན། ཨ་ནི་ལམ་ལུགས་སྲོལ་དེ་གཞུང་དྲང་པོ་རེད། ལམ་ལུགས་སྲོལ་ཐོག་ནས་མ་བྱུང་ན་ཧམ་པ་བཤད་དགོས་རེད། དེ་ཏག་ཏག་སྐུ་ངོ་སྤེན་པ་ཚེ་རིང་གིས་བྱས་པ་རེད་ད། གྲོས་ཚོགས་ར་བའི་ནང་། དངོས་གནས་དྲང་གནས་ཀྱི་ཨོ་སི་ཁྲུ་ལི་ཡ་གི་ས་ཆ་བཙོང་གི་ཡིན་ཟེར་བའི་སྐབས་དེ་ལ། ས་ཆ་བཙོང་ཡས་དེ་ང་ཚོས་གྲོས་ཚོགས་ནས་བཀའ་འཁྲོལ་ཞུས་ཡིན། གྲོས་ཚོགས་ཀྱི་དེ་ལ་ག་རེ། རྒྱུན་ལས་ལ་བཀའ་འཁྲོལ་ཞུས་ཡིན། རྒྱུན་ལས་ནས་ཉི་མ་10འི་ནང་ལོགས་ལ་ལན་གསལ་པོ་མ་བྱུང་། དེ་སོང་ཙང་ཨ་ནི་ང་ཚོས་ཐག་གཅོད་བྱས་ཡིན། དང་པོ་དེ་བཤད་པ་རེད། དེ་བཤད་དུས་ལ་ཨ་ཀྲུག་ཚེ་བརྟན་གྱིས་ཁྲིམས་སྒྲིག་གཞི་མར་ལུང་དྲངས་པ་རེད། ཁྲིམས་སྒྲིག་གཞིའི་ནང་ལོགས་ལ་ང་ཚོས་ཁྱེད་ཚོ་ལ་ལན་གསལ་པོ་ལན་སྤྲད་ཡོད་རེད་ད། ཁྲིམས་སྒྲིག་གཞིའི་ནང་ལན་གསལ་པོ། བཀའ་འཁྲོལ་གྱི་དེ་ག་ལན་གསལ་པོ་དགོས་ཀྱི་ཡོད་མ་གཏོགས་ཡིག་ཐོག་ནས་དགོས་ཟེར་ཡོད་མ་རེད་ད། ཁོ་རང་གི་ཡིག་ཐོག་ནས་འབྱོར་མ་སོང་བཤད་དུས་ལ་ཡིག་ཐོག་ནས་དགོས་ཟེར་ནས་ཡོད་མ་རེད་ད། ཁྲིམས་ནང་དེ་ཁྲིམས་ཁོ་རང་མར་འཁྱེར་བྱས་ནས་ཡིག་ཆ་དེབ་ལྗང་ཁུ་ཁོ་རང་འཁྱེར་བྱས་ནས་རྒྱུ་མཚན་ཅིག་དྲངས་དུས་ལ། ཨ་ནི་ཁོ་རང་གི་ལམ་གཉིས་པ་དེ་བེད་དེ་བྱས་སོང་བ། ལུགས་སྲོལ། ལུགས་སྲོལ་ག་རེ་རེད་ཟེར་ན་ད། ལུགས་སྲོལ་ཟེར་དེ་འདྲས་རེད་ད། སྔོན་མ་ང་ཚོ་གཞུང་དང་གཞུང་གི་གཞུང་འབྲེལ་རེད་ཟེར་འགྲོ་དེ་འདྲས་ཀྱི་ལུང་དྲངས། ཨ་ནི་ལམ་མ་སོང་བས་གཞུང་འབྲེལ་གྱི་ཨ་ནི་གལ་ཆེན་པོའི་གི་ཨ་ནི་བཀའ་འཁྲོལ་ཞུ་ཡ་དེ་ཚོ་ཡིག་ཆ་ལ་ངེས་པར་དུ་དགོས་ཀྱི་རེད། དེ་ཁྲིམས་ནང་མེད་པ་ཅིག་དགོས་ཀྱི་རེད་ལབ་སྐོར་བྱས་ཙང་། ལུགས་སྲོལ། ལམ་ལུགས་སྲོལ། ཁ་ལ་ཡག་ཁ་ཁ་ཡོད། དེ་ནས་ད་ལམ་ལུགས་སྲོལ་དེ་ཕྱིན་མ་སོང་ད་མི་ཕྱིན་ད་ཁོ་རང་གི་ཧམ་པ་བཤད་སོང་ང་། ཧམ་པ་ག་རེ་བཤད་ཡོད་རེད་ཟེར་ད་ས་ཆ་དེ་ཐག་རིང་པོ་ཡོད་ལུགས། ས་ཆ་དེ་ལ་ད་དེ་སློབ་གྲྭ་ཚུགས་པ་ཡིན་ནའི་སློབ་གྲྭ་ཁུངས་མ་འཁྱོལ་བ་དེ་འདྲ་གི་སྐྱག་རྫུན་བཤད་བྱས་འདི་ཧམ་པ་ཟེར་དེ་ལ་སྐྱག་རྫུན་བཤད་ན་ཧམ་པ་ཆགས་དགོས་རེད་ད། སྐྱག་རྫུན་བཤད་བྱས་འདི་དཔེ་ཁོ་རང་གི་དེ་ལ་རྩེ་གཅིག་ཏུ་འགྲོ་ཡ་གི་ཆེད་དུ། དེ་བྱས་པ་དེ་ལ་བྱས་ཙང་ད་ཁོ་ཚོས་འདི་བྱེད་ཀྱི་ཡོད་རེད། དང་པོ་ཁྲིམས་སྒང་བཤད་ཡོང་གི་ཡོད་རེད། ཁྲིམས་སྒང་ནས་འགྲོ་ས་མེད་པ་ཆགས་དུས་ལ་ཕར་ཕྱོགས་ངོས་དེ་གི་ཁྲིམས་སྒྲིག་གཞི་ཏག་ཏག་མར་ལུང་དྲངས་ཡོང་དུས་ལ་ལམ་ལུགས་སྲོལ་སྒང་ལ་ཁ་ཡར་ཅན་འཁྱེར་འགྲོ། ལམ་ལུགས་སྲོལ་སྒང་ནས་མ་བྱུང་ཙང་དེ་ཧམ་པ་བཤད་ཀྱི་ཡོད་རེད། འོ་ད་འདི་ད་བསྟན་དབྱངས་དང་ཁོ་ཚོ་གཅིག་པ་གཅིག་རྐྱང་དེ་བྱེད་འདུག་ཨ། བསྟན་དབྱངས་ཀྱིས་ག་འདྲས་ཧམ་པ་བཤད་ཀྱི་ཡོད་རེད་ཟེར་ན། ད་མི་གེ་གྲོས་ཚོགས་ཀྱི་ལམ་ལུགས་སྲོལ་ཁྲིམས་སྒྲིག་གཞིའི་ཐོག་ནས་གྲོས་ཚོགས་ཀྱི་འཐུས་མི་སྐོར་སྐྱོད་ལ་ཕེབས་ཀྱི་ཡོད་རེད་བ། འཚམས་གཟིགས་ལ། འཚམས་གཟིགས་ལ་ཕེབས་ནས་འཚམས་གཟིགས་མི་གེ་སྣེ་ལེན་ཞུ་མཁན་གང་གེ་གི་སྣེ་ལེན་ཁྲིམས་སྒྲིག་གཞི་དང་ཁོ་རང་ཚོ་ཁྲིམས་འགལ་བྱས་བྱས་ནས་བཀའ་འཁྲོལ་གང་ཡང་མེད་པ་ལ་ངོ་རྒོལ་བྱེད་ག་ཕྱིན་པ་རེད་བ་ཡི་གེ་ནང་། ད་ངོ་རྒོལ་བྱེད་ག་ཕྱིན་པ་དེ་ཁྲིམས་འགལ་ཆགས་ཡོད་དུས་ལ་ད་ཁོ་ཚོས་ཧམ་པ་བཤད་འདུག་ད། ད་དེ་བྱས་སོང་ད། ད་གྲོས་ཚོགས་ནང་ཡར་རྒྱས་ཕྱིན་མ་སོང་། ད་ང་ཚོ་བཤད་དགོས་འདུག་ཚིག་རྩུབ་པོ་བཤད། ཚིག་རྩུབ་པོ་བཤད། ད་ཁོ་རང་གིས་ད་ལྟ་བཤད་མི་འདུག་བས། སྐྱབས་མགོན་རིན་པོ་ཆེ་ལུང་དྲངས་ཀྱིན་དྲངས་ཀྱིན་ཚིག་རྩུབ་པོ་བཤད་དེ་འགོ་བཙུགས་བཤད་འདུག་བྱས་ཙང་བསྟན་དབྱངས་ཀྱིས་ད་ལྟ་བར་དུ་ལས་ངན་འདི་ག་བསགས་བཞག་ཡོད་རེད། དེ་དང་མ་ཚད་ཁོ་ཚོའི་གི་གྲས་ཀྱི་རྒྱ་མིའི་གཞུང་ཚབ་ལ་ཉི་མ་གཅིག་ཕྱིན་ཡོད་མ་རེད། ད་ཁ་ཕར་རྒྱ་མི་ལན། རྒྱ་མིས་ང་ཚོ་ལ་མ་འགྲིག་པ་བྱས་ཞེས་པ་ཚིག་གཅིག་བཤད་ཡོད་མ་རེད། དེ་ལས་ལྡོག་སྟེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གྲོས་ཚོགས་ལ་ངོ་རྒོལ་བྱེད་དུས་གྲོས་ཚོགས་ལ་ངོ་རྒོལ་བྱས་པ་རེད། བཀའ་ཤག་ལ་ངོ་རྒོལ་བྱེད་དུས་བཀའ་ཤག་ལ་ངོ་རྒོལ་བྱས་པ་རེད། ག་རེ་ཟེར་ན་གཞིས་ཀ་རྩེ་བཀྲ་ཤིས་ཀྱིས་བཀའ་ཤག་ལ་ངོ་རྒོལ་བྱས་པ་དེ། གཞིས་ཀ་རྩེ་བཀྲ་ཤིས་ཟེར་ཅིག་མིང་དེ་བྱས་ནས་ཕ་གིའི་སུད་སི་ལ་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་ཡོད་པའི་སྐབས་ལ་ངོ་རྒོལ་བྱས་འདུག་ག། ད་བཀའ་ཤག་ལ་ངོ་རྒོལ་བྱས་པ་རེད། གྲོས་ཚོགས་ལ་ངོ་རྒོལ་བྱས་པ་རེད། ད་ཁོང་ཚོ་ཉི་མ་གཅིག་ཁྲིམས་ཞིབ་ཁང་ལ་ངོ་རྒོལ་བྱེད་ག་སླེབས་རེད། ག་རེ་ཟེར་ན་གཏན་འཁེལ་ཚར་རེད་ད། འགོ་བཙུགས་ཚར་སོང་སྐད་ཆ། ག་རེ་ཟེར་ན་ཁྲིམས་ཞིབ་ཁང་གི་ཡེ་ཤེས་དབང་མོས་སྐད་ཆ་དྲང་པོ་དྲང་བཞག་ཅིག་ད་རེས་བཤད་སོང་ཕ་གིར། ག་རེ་ཟེར་ན་ང་ཚོ་དཔལ་འབྱོར་གྱི་དཀའ་ངལ་ཡོད་ཐག་ཆོད་ཡོད་རེད། དེ་ཡིན་དུས་ལ་ཨ་ནི་ད་ལྟ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་གི་རང་བཙན་ལག་དེབ་དེ་ཡིན་གཅིག་མིན་གཅིག་རྐྱང་རོགས་བྱེད། ང་ཚོ་ལ་ད་དཔལ་འབྱོར་ཨ་རི་གི་དཔལ་འབྱོར་ཆ་འཇོག་འདི་ཉམ་ཐག་མི་སེར་ང་རང་ཚོ་བཙན་བྱོལ་གྱི་ཉམ་ཐག་མི་སེར་ཤེས་ཡོན་སྤྲད་ཡས་ཀྱི་སློབ་གསོའི་ཐོག་ལ་འགྲོ་སོང་བཏང་ཡས་དཀའ་ངལ་ཡོད་རེད་ཟེར་དྲང་པོ་དྲང་བཞག་བཤད་སོང་ང་། ད་སྤེན་པ་ཚེ་རིང་གི་ཤོག་ཐོག་རེད། བསྟན་གཡང་གི་གཙོ་བོ་བྱས་རྒྱུ་ཅིག་གི་ཉི་མ་གཅིག་ཁྲིམས་ཞིབ་ཁང་ལ་ངོ་རྒོལ་བརྒྱ་ཆ་100་བྱེད་ཀྱི་རེད། ད་སྐད་ག་རེ་ཟེར་ན་ཡེ་ཤེས་དབང་མོ་མོ་དྲང་མོ་དྲང་བཞག་ཅིག་རེད་འདུག་ག། དངོས་ཡོད་གནས་ཚུལ་བཤད་མཁན་ཅིག། ད་ཁོ་ཚོ་དངོས་ཡོད་གནས་ཚུལ་བཤད་མཁན་དྲང་པོ་དྲང་བཞག་ཡི་གེ་ག་ལས་སོ་དགོས་ཀྱི་ཡོད་མ་རེད། བཙན་བྱོལ་སྤྱི་ཚོགས་ལ་ལྐོག་ཟ་བྱེད་མཁན་དགོས་ཀྱི་ཡོད་རེད། རུལ་སུངས་བྱེད་མཁན་དགོས་ཀྱི་ཡོད་རེད། མི་མང་ལ་ཧམ་པ་བཤད་མཁན་དགོས་ཀྱི་ཡོད་རེད་ད། འདི་ཡིན་དུས་ང་ཚོ་མི་མང་གིས་ངེས་པར་དུ་ལྷག་པར་དུ་དབུས་གཙང་མི་མང་གིས་ཤེས་དགོས་ཡ་དེ་གལ་ཆེ་ཤོས་ཆགས་པ་རེད། ད་ད་ལྟ་ཤེས་དགོས་གལ་ཆེན་པོ་ཡོད་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། དབུས་གཙང་གི་གཞོན་སྐྱེས་ཚོགས་ཆེན་ཐེངས་དང་པོའི་གི་གོ་སྒྲིག་ཚོགས་ཆུང་ནང་ལ་དེ་སླེབས་འདུག་ཨ། ད་ལྟ་མཐར་ཕྱིན་ཟེར་གྱི། རྒྱབ་ལོགས་ལ་ཤེས་ཡོན་ཡོད་རེད། ལྷག་བསམ་ཡོད་རེད། གཞོན་སྐྱེས། དངོས་གནས་དྲང་གནས་ཀྱི་མི་རིགས་ལ་སེམས་ཤུགས་ཡོད་མཁན་ཅིག་སླེབས་དུས་ལ་དེ་ཡི་གེ་ནང་གནས་ཐུབ་མ་སོང་ང་། འདི་གར་བཅས་གནས་ཐུབ་ཡོད་མ་རེད། གནས་མ་ཐུབ་དུས་ལམ་སང་དབུས་གཙང་ཚོགས་པ་ཅིག་འདུག་ག། གཞོན་སྐྱེས་ཚོགས་པ་ཟེར་དེའི་ནང་ནས་ཁོ་ཕུད་ཚར་འདུག་ཟེར་འདུག། ཕུད་ཀྱང་ཁོའི་རྐུབ་ལ་ཁ་ད་ཚང་མ་ཁ་བཏང་བསྡད་འདུག་ཟེར་འདུག། ཁོ་རྦད་དེ་འགྲོ་སོང་ཟེར་བཤད་འདུག་ཟེར་འདུག། ཧ་ལས་པ་རེད་བ། ད་མི་གཅིག་གིས་ངོ་སྤྲོད་བྱེད་འདུག་ཟེར་འདུག། ངས་དེ་རིང་གསལ་བཤད་བྱེད་དགོས། ང་ལ་དེ་སླེབས་སོང་གསལ་བཤད་བྱེད་དགོས་ཟེར། མི་དེ་གིས་གསལ་བཤད་བྱས་པ་དེ། རྦད་དེ་སྐྱག་རྫུན་ལུང་པ་གང་བཤད་གསལ་བཤད་བྱེད་ཀྱི་འདུག་ག་ད། ཡང་མེད་ན་སྐུ་ངོ་ཟླ་བ་ཚེ་རིང་སྐྱག་རྫུན་བཤད་ཤག། ཡང་མེད་ན་སྔས་མ་དེ་སྐུ་ངོ་ཟླ་བ་ཚེ་རིང་གོང་ལ་བྱམས་པ་ཆོས་འཕེལ་རེད། དབུས་གཙང་གི་ཚོགས་གཙོ་བྱམས་པ་ཆོས་འཕེལ་གྱིས་སྐྱག་རྫུན་བཤད་ཤག་ཁོ་ལ། ད་ཚོགས་གཙོ་གཉིས་ཀྱིས་སྐྱག་རྫུན་བཤད་མཁན་ཚོགས་གཙོ་གཉིས་ཡོད་པ་ཡིན་ན། ང་རང་ཚོགས་གཙོ་གཉིས་རིམ་པས་རིམ་པས་སྐྱག་རྫུན་བཤད་པ་ཡིན་ན། ཁོས་བཤད་པ་ལ་བདེན་པ་འཛིན་དགོས་ཡོད་པ་ཡིན་ན་ཁོ་གཉིས་སྐྱག་རྫུན་བཤད་པ། ཁོ་གཉིས་སྐྱག་རྫུན་བཤད་མེད་ན་ཁོས་སྐྱག་རྫུན་བཤད་དགོས་རེད། ད་མི་མང་ཚང་མ་ལ་མགོ་སྐོར་དགོས། ཁྱེད་རང་ང་རང་ཚོ་དབུས་གཙང་གི་གཞོན་སྐྱེས་ཚོགས་ཆེན་ནང་ཡོད་པའི་གི་མི་མང་ཚང་མས་ཡག་པོ་བྱས་ཉན་དང་། རྣམ་རྒྱལ་སྒྲོལ་དཀར་སྐད་བཏང་ཡིན་ཟེར་དགོས་རེད་ཁོ་ཚོས། ཧ་ལས་པ་མ་རེད་སྐྱག་རྫུན་བཤད། སྐད་བཏང་ནས་མོ་རང་ཡོང་མ་སོང་། ད་ད་ལྟ་མཐར་ཕྱིན་རྦད་དེ་དེའི་ནང་ནས་ཕུད་ཀྱང་ཁོ་ལ་གྲོས་བསྡུར་བྱེད་དགོས་ཟེར་བ་རེད་ད། མི་བ་ལ་རྦད་དེ་ཕུད་ནས། བྱས་ཙང་ང་རང་ཚོ་དབུས་གཙང་གི་གཞོན་སྐྱེས་ཤེས་ཡོན་ཅན་གཤོག་རྩལ་རྒྱས་བཞིན་པ་དེ་ཚོ་དེ་འདྲས་ཡོང་དུས་ལ། དེ་འདྲས་ཕུད་ཡོང་དུས་ལ། ང་རང་ཚོ་དབུས་གཙང་གི་གཞོན་སྐྱེས་མི་མང་ཚང་མས་ངེས་པར་དུ་ཤེས་པ་བྱེད་དགོས་རེད་ད། ང་རང་ཚོ་དབུས་གཙང་གི་མི་མང་ཚང་མ་གཟིགས་དང་། དངོས་གནས་དྲང་གནས་ཀྱི་ད་ལོ་ཁྲིམས་ཞིབ་ཁང་ཡར་ལ་འོས་ལོ་ཁྲིམས་ཞིབ་ཁང་ཆེ་བའི་ནང་ལ་ང་རང་ཚོ་འོས་མི་གཅིག་སླེབས་ཐུབ་ཀྱི་ཡོད་མ་རེད་ད། དངོས་གནས་དྲང་གནས་ཀྱི་དབུས་གཙང་གི་ཤེས་ཡོན་ཡོད་རེད། དབུས་གཙང་མི་མང་ལས་ཀ་བྱེད་མཁན་ལས་ཀ་ཡག་པོ་བྱེད་མཁན་མང་པོ་བྱུང་ཡོད་རེད། འདི་ག་རེ་བྱས་ནས་སླེབས་ཐུབ་ཡོད་མ་རེད་ཟེར་ན། ང་ཚོ་དབུས་གཙང་ནང་ལོགས་ལ་མང་ཆེ་དྲང་པོ་དྲང་བཞག་རེད། དབུས་གཙང་དྲང་པོ་དྲང་བཞག་འདི་ད་ལྟ་དབུས་གཙང་གི་རྡ་རམ་ས་ལ་ཡོད་པའི་གི་ཟླ་བ་ཚེ་རིང་གིས་སྣ་ཁྲིད་པའི་གི་ཚོགས་པ་འདི་གི་དྲང་པོ་དབུས་གཙང་གི་དྲང་པོ་དྲང་བཞག་ཤེས་ཡོན་ཅན་ལྷག་བསམ་ཅན་གང་ག་ལ་རྡུང་རྡེག་བཏང་བཞག་རེད་མ། དངོས་གནས་དྲང་གནས་རེད། འདི་མི་མང་ཚང་མས་ཤེས་དགོས་ཀྱི་རེད། དབུས་གཙང་མི་མང་། ཁོང་ཚོ་ཁག་ཅིག་གིས་ལྐོག་ཟ་རུལ་སུངས་བྱས་པ་འདི་འགེབས་སྲུང་བྱས། ཁོང་ཚོ་ཁག་ཅིག་གིས་ཟླ་བ་ཚེ་རིང་གཙོ་བོ་བྱས་ཁག་ཅིག་གིས་ད་ལྟ་བསྟན་གཡང་དང་འདི་ཚོ་ཚང་མ་རྒྱབ་ལྗོངས་ལྟ་དང་། རྣམ་པ་ཚོ་བཤད་མཁན་འདི་ཚོ་ཚང་མས་ཀྱི་དངོས་གནས་དྲང་གནས་རྒྱབ་ལྗོངས་ལྟ་དང་། ངས་བཤད་པ་མ་ཡིན་པ། འདི་གས་ཀྱི་རྒྱབ་ལྗོངས་ལྟ་དང་རྦད་དེ་ཁོ་རང་རུལ་སུངས་རྦད་དེ་འགོ་ཚུགས་ཚུགས་ཀྱང་འགྲོ་རྐྱང་རྐྱང་ཡོད་རེད། ད་ད་ལྟ་ཚེ་བརྟན་ཕུན་ཚོགས་ཟེར་ནས་ད་ལྟ་གཞི་རིམ་མི་མང་གི་ཚོགས་གཙོ་ཡིན་ཟེར་མཁན་བཤད་མཁན་ཞིག་འདུག། ཁོ་རང་ལྐོག་ཟ་རུལ་སུངས་སྔས་མ་ཧོར་ཏྲ་ཊི་ཝི་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱས་པ་དཔེ་མང་ཐག་ཆོད་འདུག་ད། ཁོ་རང་སྐོར་ལོ་རྒྱུས། ད་འདི་ཚོ་ཡིན་ཙང་ད་དབུས་གཙང་གི་ཡར་ལ་ཁྲིད་འགྲོ་འདུག་ཡར་ལ་སྐྱེལ་འདུག་ག། འདི་གའི་སྒང་གི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན། དཔོན་པོའི་ནང་ལོགས་ལ་འདི་འདྲའི་སྐྱོན་ནི་རྒྱུ་ཕར་ཚུར་ལ་མཉམ་དུ་ཡོད་པ་ཡིན་ན། ཁོ་རང་ཚོ་དཔོན་པོ་གི་གོ་གནས་འཛིན། ཁོ་རང་ཚོ་སྲུང་སྐྱོབ་བྱེད་ལ་ཕན་ཐོགས་ཡོང་གི་ཡོད་རེད། དེ་བྱས་ཙང་ང་ཚོ་དབུས་གཙང་མི་མང་གི་ད་མ་འོངས་པ་ལ་དྲང་པོ་དྲང་བཞག་གི་གཞོན་སྐྱེས་དེ་ཚོ་དབུས་གཙང་གི་གཞོན་སྐྱེས་གང་མང་མང་ཅིག་དངོས་གནས་དྲང་གནས་ཀྱི་དྭངས་གཙང་ལྷད་མེད་ཀྱི་དེ་གའི་ཡོང་ཐུབ་པ་བྱེད་ཡས་ལ། དབུས་གཙང་གི་དངོས་གནས་དྲང་གནས་ཀྱི་ཕ་མ་དེ་ཚོ་གཞོན་སྐྱེས་ཀྱི་ཕ་མ་དེ་ཚོས་དངོས་གནས་དྲང་གནས་ཀྱི་ད་བསམ་བློ་ཡག་པོ་ཅིག་བཏང་དགོས་ཡས་དུས་ཚོད་རེད། གཉིད་སད་རེད། ད་ད་ལྟ་མོ་གི་ཁ་སང་ངས་མ་ལབ་སོང་བ་དེ་ཡིན། མངའ་རིས་སྐོར། དངོས་གནས་དྲང་གནས་ཀྱི་མངའ་རིས་ཀྱི་དཔེ་ཆ་བཞག་ན་ཟླ་སྒྲོན་ཤར་གླིང་ཟེར་འདི་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་དབུས་གཙང་ལ་མ་འོངས་པ་ལ་རྦད་དེ་ཕན་ཐོགས་ཤིག་ང་ཚོ་དབུས་གཙང་མི་མང་ཙམ་མ་ཚད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་དངོས་གནས་དྲང་གནས་ཀྱི་ཞབས་ཕྱི་ཞུ་ཐུབ་མཁན་གྱི་བུད་མེད་ཤེས་ཡོན་ཅན་ལྷག་བསམ་ཅན། འཇོན་ཐང་ཅན་ཚང་མ་འཛོམས་རྒྱུ་ཅིག་ཡིན་ཙང་དཔེ་ནག་པོ་ནག་རྐྱང་བཟོས་ནས་དཔེ་མངའ་རིས་ཁོ་རང་ནག་པོ་བཟོ་འདུག་བ། ད་དེ་ཚོ་མཉམ་དུ་མངའ་རིས་མི་མང་ཁོ་རང་ནག་པོ་བཟོ་ཡ་རྩིས་རྒྱབ་སོང་བ། དེ་ཡང་བི་གའི་སྐུ་ངོ་ཟླ་བ་ཚེ་རིང་ལ་མངའ་རིས་གཤག་བཅོས་རྒྱག་རེད་ཟེར་འདུག་བ། ད་མངའ་རིས་དེ་དཔེ་དེ་སྐུ་ངོ་ཟླ་བ་ཚེ་རིང་འོག་ལ་ཡིན་རྒྱུ་འགྲོ་ཞིག་མངའ་རིས་སྟོབས་ཆེན་པོ་འདུག་བ། ཁོ་རང་ཚོ་ཡག་ཐག་ཆོད་ཤེས་ཡོན་ཅན་མང་ཐག་ཆོད་ཀྱི་སྐྱེ་སའི་གི་དེ་ཅིག་ཚོགས་སྡེ་ཅིག་ཆགས་ཀྱི་འདུག་བ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་དྲང་བདེན་གྱི་ལམ་ཁ་ཅིག་ཁྲིད་ཐུབ་ཡས་ཀྱི་སྟོབས་ཤུགས་ཡོད་མཁན་ཅིག་ཆགས་འདུག་བ། ང་ཚོ་འདྲ་ཅིག་ཡིན་ན་མངའ་རིས་ཀྱི་དབུས་གཙང་ཚོགས་པ་ཅིག་བཙུགས་ནས་སྣ་ཁྲིད་པ་ཡིན་ན་དངོས་གནས་དྲང་གནས་ཀྱི་100%ང་ཚོ་རྒྱབ་སྐྱོར་བྱས་བྱས་ཡར་བཙུགས་པ་ཡིན། དངོས་གནས་དྲང་གནས་ཀྱི་དབུས་གཙང་ལ་རྒྱབ་སྐྱོར་བྱས་བྱས་བཙུགས་པ་ཡིན། བཙུགས་ཐག་ཆོད་ཁོ་ཚོས་བཙུགས་འགོ་ཁྲིད་པ་ཡིན་ན། ད་ཁོ་ཚོས་དྲང་བདེན་ངང་ནས་འགྲོ་འདུག་ག་མངའ་རིས། དེ་ཕྱིན་ཙང་ཁོ་ཚོ་ཨར་བསྡད་ཀྱི་མི་འདུག་ག་ཁོ་ཚོ་རུལ་སུངས་དེ་ཁ་དེ་བྱེད་ཀྱི་རེད་བསམ་ཤེས་ནས། ཨ་ནི་དེ་འདྲ་འདུག་ག་ད་ང་ཚོ་འདི་ཚོ་ཚང་མ་ང་རང་ཚོ་ངེས་པར་དུ་ཤེས་དགོས་དེ་གལ་ཆེ་ཤོས་གཅིག་རེད། ད་བསྟན་དབྱངས་ཅིག་བསྟན་དབྱངས་ཆ་བཞག་ན་སྤུ་གུ་ཁ་ལོ་30ཙམ་སླེབས་འགྲོ་བྱས་པའི་གི་ཨ་མ་ཅིག་རེད་འདུག་ག་མོ་རང་གི་སྤྱི་ཚོགས་ནང་ལོགས་ལ་ལྷ་རྒྱ་རི་གི་རྣམ་རྒྱལ་སྒྲོལ་དཀར་གི་ཨ་མ་ལགས་ལ་བུ་མོ་མི་གཞན་པ་རེད་མདོག་མདོག་བཤད་འདུག་དེ་འདྲའི་གི་མ་ཉེས་ཁ་གཡོག་ཅིག་ནང་བཙུགས་འདུག་ལྷ་རྒྱ་རི་གི་ཕུན་ཚོགས་སྒྲོལ་དཀར་གི་ཕི་གེ་ཨ་རི་གི་ཡོད་མཁན་ནོར་བྲང་བློ་བཟང་རྒྱ་མཚོ་ཟེར་མཁན་ཅིག་གིས་སྐད་ཆ་དེ་ཁྱེར་ནས་དྲ་རྒྱའི་སྒང་ལ་ཕེ་སི་བུག་སྒང་ཕྱིན་དུས་ལ། ཁྲིམས་ལ་གཏུག་ག་ཤོག་ཁྲིམས་གཏུག་བྱེད་ག་ཤོག་འབུམ་1སྤྲད་ཐག་ཅིག་སྤྲད་དགོས། གདེང་ཚོད་ཡོད་ཟེར་འདུག་ད་ཨ་མ་ལ་གདེང་ཚོད་ཡོད་ན་འགྲིག་ར། ཨ་མ་གཅིག་གིས་སྤུ་གུ་མི་གཞན་པ་རེད་མདོག་མདོག་བཤད་ཡས་དེ་དཔེ་ཧ་ལས་པ་རེད་བ། མོ་རང་ཨ་མ་རེད་འདུག་བ། མོ་རང་ཨ་མ་བྱས་ནས་ཡོང་རྒྱུ། བསྟན་དབྱངས་མོ་རང་འགྲོ་བྱས་ན། ད་བསྟན་དབྱངས་མོ་རང་གིས་བཤད་དགོས་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དབུས་གཙང་མི་མང་གིས་འདེམས་རེད། དབུས་གཙང་མི་མང་གིས་འདེམས་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་ལས་ཀ་བྱས་སོང་། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་དེ་ག་རེ་ཟེར་དགོས་རེད། རྒྱ་གར་གྱི་གསར་འགྱུར་ཁག་ལ་མང་ཤོས་སྤྱི་འཐུས་ནང་ནས་མང་ཤོས་ཐོན་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རེད། རྒྱལ་སྤྱིའི་གི་བརྒྱུད་ལམ་ཁག་ལ་བོད་པའི་གི་ངོ་སྤྲོད་མང་ཤོས་གནང་མཁན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཆགས་བསྡད་ཡོད་རེད། ང་ཚོའི་དབུས་གཙང་སུ་གཅིག་མི་འདུག་ག་དབུས་གཙང་གི་དྲ་རྒྱའི་ཁག་ལ་རྒྱལ་སྤྱིའི་གི་བོད་དོན་ཁྱབ་བསྒྲགས་བཏང་ཐུབ་དང་བོད་དོན་གི་སྐོར་བཤད་ཐུབ་མཁན། ང་འདྲ་བོ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དཔེ་ཆུང་ཆུང་སྒང་ནས་ཤེས་མ་མྱོང་། དངོས་གནས་དྲང་གནས་ཤེས་མ་མྱོང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ང་ཚོ་93གི་ཚོགས་པའི་གི་ཡི་གེ་མ་ཕེབས་གོང་ལ་མོ་རང་ལྷག་བསམ་ཅན་གྱི་སློབ་གྲྭའི་དགེ་རྒན་ཡིན་པ་ཅིག་ངས་ཤེས་ནས་ང་ལྡེ་ར་ལྡུན་ཀ་ལི་མན་ཌོ་ལ་བསྡད་རེད། བདེ་སྐྱིད་གླིང་འབྲེལ་བ་བྱས། ངས་མོ་རང་རྒྱབ་ལྗོངས་དང་དངོས་གནས་དྲང་གནས་ལོ་ཆུང་ཆུང་ལྷག་བསམ་རྣམ་དག་བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་ཤིན་ཏུ་ཆེན་པོ་དེ་འདྲ་ཅིག་འདུག་དེ་ཡིན་དུས་ཨ་ནི་ང་རིམ་པས་རིམ་པས་ཤེས་པ་ཡིན། 93ཚོགས་པའི་ནང་ལོ་6ཤེས་པ་ཡིན། ལོ་6ཤེས་པའི་ནང་ནས་ཉི་མ་གཅིག་དངུལ་ལྐོག་ཟ་བྱེད་ཡས་ཀྱི་བསམ་བློ་མི་འདུག་ལ། ཉི་མ་གཅིག་སོ་སོ་སྒེར་གྱི་དོན་དག་གི་ཆེད་དུ་ལས་ཀ་སྒྲུབ་ཡས་ལ་བསམ་བློ་བཏང་གི་ཁོ་རང་མི་འདུག་ཚོགས་པ་རང་གི་ཆེད་དུ་གསལ་བསྒྲགས་ཁག་ལ་ཁ་ལག་ག་རེ་ཡིན་ནའི་ཟ་ནས་འགྲོ་གི་འདུག་ལ། ཚོགས་པའི་གི་ཆེད་དུ་མཚན་ནག་གུང་ལ་མ་ཉལ་བྱས་ནས་ ཚོགས་པའི་གི་དཔལ་འབྱོར་གྱི་ཆེད་དུ་ཕྱི་རྒྱལ་ལ་འབྲེལ་བ་བྱས་དགོང་དག་མཚན་ནག་གུང་ལ་ཀོམ་པུ་ཊར་འགྲམ་ལ་ཀམ་པ་ལི་སྤྲིན་བསྡད་འདུག་ག་རེ་ཟེར་ན་ང་རང་ཚོ་རྒྱ་གར་གྱི་ཉིན་མོ་དང་ཕ་གིར་འབྲེལ་བ་བྱེད་སའི་གི་དེ་མཚན་མོ་དེ་འདྲའི་འདྲ་མ་འདྲ་འཁེལ་བའི་རྐྱེན་གྱིས། རྒྱ་གར་ལ་མཚན་མོ་དང་ཕ་གིར་ཉིན་མོ་འཁེལ་བའི་གི་རྐྱེན་གྱིས་ཕ་གིའི་དུས་ཚོད་ལ་བསྟུན་བྱས་དེ་འདྲའི་དེ་ངས་ཐེངས་མང་པོ་མཐོང་མྱོང་། ལོ་6་ནང་ལ་དངོས་གནས་དྲང་གནས་ཀྱི་ཉི་མ་གཅིག་ཟེར་དུས་ལ་སོ་སོ་སྒེར་དོན་གྱི་ཆེད་དུ་ལས་ཀ་བྱས་མ་སོང་། ཚོགས་པ་རང་མི་རིགས་རང་གི་རྩ་དོན་རང་གི་ཆེད་དུ་མོ་རང་གིས་གང་ཤེས་པ་དེ་ལྷག་བསམ་རྣམ་དག་གི་དངོས་གནས་བྱེད་མཁན་ཅིག་རེད། དེ་བྱས་ནས་ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དངོས་གནས་དྲང་གནས་ཀྱི་ཡིད་སྨོན་སྐྱེ་དགོས་བྱུང་། ང་རང་གི་མི་ཚེའི་ནང་ནས་ང་རང་གི་སློབ་སྦྱོང་མང་པོ་ཐེབས་སོང་། ང་རང་བོད་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་བོད་མི་རིགས་དང་རྒྱལ་ཁབ་ལ་དངོས་གནས་དྲང་གནས་ཁར་ཁ་ཐུག་གི་བསམ་བཏང་མཁན་ཅིག་ཡིན་ཏེ། ཡིན་པ་ཡིན་ནས་མོ་ནང་བཞིན་ལྟ་དུས་ལ་ང་རང་རྦད་དེ་འགྲིག་མི་འདུག་ཨ། ངའི་ལས་ཀ་མང་པོ་ལ་བསམ་བློ་འདི་འདྲས་བཏང་ཐུབ་མི་འདུག་ཨ་བསམ། མོ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་ཅིག་ཡིན་པ་ང་ཆ་ཚང་ཤེས་ཀྱི་ཡོད། དངོས་གནས་དྲང་གནས་ཀྱི། སྒེར་སེམས་རྩ་བ་ཉིད་ནས་མི་འདུག་དངོས་གནས་དྲང་གནས་སྤྱི་སེམས་རྦད་དེ་ཡོངས་སུ་རྫོགས་པ་སྤྱི་སེམས་སྤུངས་བཞག་དེ་འདྲའི་བུད་མེད་ཅིག་རེད་ཤག་ད་དེ་ལ་འགྲིག་གི་མི་འདུག་ཟེར་གོ་རེད། ད་ཁོ་ཚོ་ཉི་མ་གཅིག་ཤི་མྱོང་མེད་ཅན་འདྲེ་རྒྱ་རི་རེད། ཅི་ཤི་གཅིག་རྒྱ་རི་རེད་ཟེར་བཤད་གོ་རེད། ད་ཁོ་ཚོས་དངོས་གནས་དྲང་གནས་ངོ་ཚ་གོ་མ་རེད། ད་ཡིན་ནའི་ངོ་ཚ་ཡི་ད་མི་འདུག་ཁོ་ཚོ་ལ། ག་རེ་ཟེར་མོ་གི་གདོང་པ་ཁོ་རང་ཏི་ཁུང་ཡིག་བརྒྱ་འགྲོ་བྱེད་འདུག་དངོས་གནས་དྲང་གནས་ང་ཚོ་ལུང་པ་ལབ་དགོས་རེད། ཡིག་བརྒྱ་ལབ་དགོས་རེད། ཡིག་བརྒྱ། ཏི་ཁུང་ཡིག་བརྒྱ་འགྲོ་བྱེད་ཁྱེད་ལེགས་འདུག་ཨ། ཡོང་ཡས་ཡོང་གི་ཁོ་རང་མ་རེད། དེ་འདྲས་ཀྱི་ད་རྦད་དེ་ཞེ་པོ་ཅིག་མི་ཤེས་སྐྱོ་ཅིག་ཅིག་བཤད་བསྡད་འདུག་ཨ། ཧ་ལས་པ་རེད་བ། ཁོ་རང་ཚོ་གི་བཤད། ད་ཁོ་རང་ཚོ་ལན་རྒྱོབ་དེ་ལ་ད་འགྲིག་གི་མི་འདུག་ལབ་དགོས་རེད་ད། ཁོ་རང་ཚོ་བཀའ་བཏང་ཡས་ཡིན་པ་འགྲོ་ཅིག་ཅིག་དེའི་དུས་ཚོད་རྫོགས་ཚར་བ་རེད། དངོས་གནས་དྲང་གནས། སྔོན་མ་རྒྱལ་པོའི་རིང་ལུགས་ནས་དུས་ཚོད་རྫོགས་ཚར་བ་རེད། བཀས་བཀོད་རྒྱུད་འཛིན་ནས་ཚུར་དུས་ཚོད་རྫོགས་ཚར་བ་རེད། ད་ད་རང་ཅག་བཙན་བྱོལ་སྤྱི་ཚོགས་དེ་བཀས་བཀོད་རྒྱུད་འཛིན་ལ་ཁྲིད་ཡས་ཀྱི་བསམ་བློ་ཡོད་རེད་པས། ཁོ་ཚོ་རིགས་གཅིག་གིས་འདྲ་མཉམ་གྱི་བསམ་བློ་བཏང་དགོས་རེད་བ། དྲང་བདེན་གྱི་བསམ་བློ་བཏང་དགོས་རེད་བ། ད་དྲང་བདེན་མ་གཏོགས་ད་འགྲོ་ས་མེད་པའི་དུས་ཚོད་སླེབས་ཚར་བ་རེད། མི་ཚང་མ་བསམ་བློའི་ཆུ་ཚད་སླེབས་ཚར་བ་རེད། ཤེས་ཡོན་གྱི་གོ་སྐབས་རག་ཚར་རྒྱུ་རྐྱང་རྐྱང་ཆགས་པ་རེད། མི་ཚང་མ། འཛམ་བུ་གླིང་གི་མིའི་གི་འགྲོ་སྟངས་ཤེས་ཚར་བ། དེ་འདྲའི་ཆགས་ཚར་རྒྱུ་ཆགས་ཚར་བ། དེ་འདྲའི་ཆགས་དུས་ལ་ཁོ་ཚོས་ངེས་པར་དུ་བསམ་བློ་བཏང་དགོས་རེད་བ། འོ་ཨིན་འདྲའི་འདྲ་ཅིག་བསམ་བློའི་ནང་ལ་འཁོར་ནས་ཞུ་འདོད་དེ་བྱུང་། བསྟན་གཡང་གི་ད་ལྟ་ད་ང་བྱས་བསྟན་འཛིན་ལུང་རྟོགས་བྱས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་བྱས་དབུས་གཙང་སྐད་བཏང་གི་རེད་ཟེར། དབུས་གཙང་ག་པར་ཡོད་རེད། དབུས་གཙང་གི་ཚོགས་པ་ཡོད་ན་ང་ཚོས་གུས་བཀུར་གུས་ཤིང་བརྩེ་བའི་ངང་ནས་ང་ཚོས་བགྲོ་གླེང་བྱེད་ཀྱི་རེད་བ། ང་ཚོ་མཉམ་དུ་ཁོ་ཚོ་ལ་བགྲོ་གླེང་བྱེད་ཡས་ཀྱི་སྤོབས་པ་ཡོད་མ་རེད། ག་རེ་ཟེར་ན་ང་ཚོས་དྲང་བདེན་གྱི་ལམ་ལ་འགྲོ་གི་ཡོད་རེད། ལྷག་བསམ་རྣམ་དག་གིས་བོད་སྤྱི་པའི་རྩ་དོན་ལ་གཞི་བཞག་འགྲོ་བ། ཁོ་ཚོ་ག་རེ་ཟེར་ན་ལྐོག་ཟ་བྱེད་ཡས་རུལ་སུངས་བྱེད་ཡས་དེ་ནས་ཕར་ལྐོག་ཟ་རུལ་སུངས་ཀྱི་བྱེད་ཡས་ལ་དཔུང་རོགས་བྱེད་རྒྱབ་སྣོན་བྱེད་ཡས་དེ་འདྲས་རེད་བ་ཁོ་ཚོ། དེ་འདྲས་ན་ང་ཚོ་བསྡད་ཐུབ་ཀྱི་མ་རེད། ཁོ་ཚོས་བཀའ་བཏང་ན་ང་ཚོ་ག་པར་ཉན་ཐུབ་རེད། ང་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་ཀྱི་གཏམ་དཔེ་འདུག་ག་མི་ཚེ་གང་སྨན་ཟ་ཚེ་ཤུལ་དུག་དུག་ཟེར་ན་ག་པར་འགྲིག་རེད། ང་དུག་ཧ་གོ་གི་གོ་གི་དུག་ཟ་གི་མ་རེད་བ། ད་ཁོ་ཚོའི་གི་ལས་ཀའི་གི་བྱེད་ཉིན་ད་ལ་རིམ་པས་འགོ་ཚུགས་ཡོང་དོ། ཁྱིམ་ཚང་ཡན་ཆད་འཁྲུག་འགྲོ་འདུག་ག་ད། དང་པོ་ཁོ་ཚོས་སྤྱི་ཚོགས་དཀྲུགས་སོང་བ། ཚོགས་པ་དེ་ཤོག་ཁག་ཁོ་རང་བཟོས་སོང་བ། ཁོ་ཚོའི་གྲས་ཡར་ལངས། 2016་ནས་འགོ་བཙུགས་ཁོ་ཚོས་དཔེ་ཤོག་ཁག་རིང་ལུགས་ཀྱི་འགོ་བཙུགས་ཚར་སོང་བ། ད་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གི་ཅིག་གང་གྲུབ་འབྲས་ཚིག་གཅིག་མེད་ནས་ཁོ་ཚོས་ད་དཔེ་ཡག་ཐག་ཆོད་རེད་ཟེར་ནས་དཔེ་ཨུ་ཚུགས་གྱོན་བཀྱག་འགྲོ་གི་འདུག་ག་མི་མང་གིས་ཨུ་ཚུགས་གྱོན་ནས་བཤད་བསྡད་ཀྱི་འདུག་ག་མི་འདུག་ག་གྲུབ་འབྲས། དངོས་གནས་དྲང་གནས་ད་དུང་ད་ལོ་པི་ཀའི་སྦོམ་མེད་མཁན་མ་གཏོགས་ངས་བཤད་ཡིན། སྐབས་དེ་དུས་ནས་སྲིད་སྐྱོང་བསྡད་སར་བསྡད་མ་སོང་། གལ་སྲིད་སྦོམ་དེ་གས་པ་ཡིན་ན་རྡ་རམ་ས་ད་ལྟ་ག་པར་ཆགས་ཡོད་རེད། པ་ཊན་ཀོཊ་ཟ་ཚར་རེད། མེ་ཤུགས་འཕུར་མདའ་ཅིག་འདི་ཚོ་དངོས་གནས་དྲང་གནས་ཀྱི་མི་མང་ཤེས་ཀྱི་རེད། མ་འོངས་པ་ལ་གྲོས་ཚོགས་ཀྱིས་ངེས་པར་དུ་སྲིད་སྐྱོང་ལ་དྲི་བ་བཏང་ཡས་ད། སྤྱི་ཟླ་9་པའི་ནང་ལ་ད་དྲི་བ་ཨང་དང་པོ་དེ་བཏང་དགོས་རེད། སྐུ་མདུན་སྐུ་ཕྱྭ་དུས་དང་རྣམ་པ་ཀུན་ཏུ་བཤད་བསྡད་དགོས་རེད། སྐུ་མདུན་ང་ཚོ་སྐུ་མདུན་གྱི་སྐུ་ཕྱྭ་གི་འགན་ཆ་ཚང་ཁོང་ཚོ་ལ་ང་ཚོས་ཡིད་ཆེས་བྱས་ནས་དེ་བྱེད་དགོས་རེད། ཁོང་ཚོ་མ་ཐག་སོ་སྐུ་མདུན་གྱི་སྐུ་ཕྱྭ་གི་འགན་ཅིག་འཁྱེར་མ་ཐུབ་ན་དཔལ་འབྱོར་ཡོང་ཁུངས་ནས་ཚང་མ་སྒོ་རྒྱོབ་སོང་ཁོ་རའི་སྐབས་ལ། ཨ་ནི་ཁོ་རང་ཚོགས་པ་ཡོང་ཁུངས་ཡོད་ཡ་གི། ལྔ་དང་50ཚོགས་པ་ནི་སྒོ་རྒྱོབ་སོང་། ལྔ་དང་50གི་ལས་འཆར་ཟེར་ཅིག་འདུག་བ། དེ་ཚོ་ནི་སྒོ་རྒྱོབ་སོང་། ཨ་ནི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནི་དཔེ་ཡང་རེད་ཟེར་ནི་སྒོ་རྒྱོབ། མི་མང་པེ་ཤ་ཡ་ཡ་དེ་ཚོ་སྒོ་རྒྱོབ། ད་དེ་གང་གི་སྒོ་གི་རྐྱང་རྐྱང་རྒྱོབ་འགྲོ་སོང་བ། དེ་ནས་ཕ། ལས་ཀ་བྱེད་ཡ་མེད་པ་སྒོ་རྐྱང་རྐྱང་རྒྱོབ་འདུག་འགྲོ་སོང་བ་ཚང་མ། ད་ད་དུང་ཁྲིམས་བཟོ་གི་ཡོད། ཁྲིམས་ཁོ་རང་རང་གི་འགྲེལ་བཤད་རྒྱོབ་ནས་ཁྲིམས་ལ་འགྲེལ་བཤད་ག་འདྲས་ཅིག་རྒྱག་ཡས་ཡོད་པ་དེ་ཁོ་རང་རང་གིས་ཤེས་ཀྱི་ཡོད། ཁོ་ལས་ཀ་མེད་ཙང་ཁ་གཡར་ས་ལ་ཁྲིམས་བཟོ་གི་ཡོད། སྒྲིག་འཛུགས་སྲ་བརྟན་བཟོ་གི་ཡོད་ཟེར་ཅིག་དེ་འདྲས་བཤད་རེད། སྒྲིག་འཛུགས་ད་ལྟ་བར་དུ་སྲ་བརྟན་བྱས་ཡོང་བ་རེད། ད་ལྟ་བར་ཚང་མའི་གི་མིག་མདུན་ལ་ཡོད་བསྡད་པ་དེ་རེད། ཁོ་རང་གི་མདུན་ལ་དཔལ་འབྱོར་གྱི་ཡོང་ཁུངས་ཡོངས་རྫོགས་རྫོགས་རེད། ད་དེ་རེད། ཨ་ནི། ད་དེ་2025འགོ་ཚུགས་ནས་ཞལ་འདེབས་རྐྱང་རྐྱང་འགོ་ཚུགས་སོང་བ། ག་བ་ཡིན་ནས་ཞལ་འདེབས། ཚོགས་པའི་ཞལ་འདེབས་རེད་ཟེར་གི་འདུག་ད་ག་རེ་བས། དོན་གཅོད་ཞལ་འདེབས་རེད་ཟེར་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཞལ་འདེབས་རེད་ཟེར་ཅིག་སླེབས་ཀྱི་འདུག་ཨ་ནི་ལ་དྭགས་ལ། དེ་ཅིག་གངས་སྐྱོན་བྱུང་ཤག་ཟེར་ཅིག་གི་ཞལ་འདེབས་ཅིག་སློང་གི་འདུག་ཨ་ནི་བརྟན་བཞུགས་ཀྱི་ཞལ་འདེབས་རེད་ཟེར་ཅིག་གོ་སྟོན་གྱི་ཞལ་འདེབས་རེད། ཨ་ནི་མཚན་ག་རེ་བས་ཅིག་སྤེལ་ཡས་རེད་ཟེར་ནས་ད་རྦད་དེ་ཞལ་འདེབས་ཁོ་རང་སློང་ཡས་རྦད་དེ་2025འགོ་ཚུགས་ནས་ཞལ་འདེབས་རེད་འདུག་དེ་ཡང་སྐུ་མདུན་མཚན་ཐོག་ལ་རྐྱང་རྐྱང་སློང་གི་འདུག་བ་ད། ད་སྐུ་མདུན། ད་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཚང་མས་བསམ་བློ་ཡག་པོ་ཅིག་ང་དེ་འདྲའི་བསམ་འཁོར་སོང་ད། སྐུ་མདུན་གྱིས་འགུལ་སྐྱོད་རྒྱབ་ཐུབ་པའི་སྐབས་ལ་ང་རང་ཚོ་ཚང་མ་གསོས་ཡོད་རེད་བསམ་ནས་བཙན་བྱོལ་སྤྱི་ཚོགས་དེ། དངོས་གནས་དྲང་གནས་ཀྱི་ཁོ་རང་དཀའ་ལས་རྒྱོབ་ཅན་དཔལ་འབྱོར། ད་ཁོ་རང་གས་ནས་ཕར་ཚུར་འགྲོ་མི་ཤེས་ཆགས་དུས་ཁོ་རའི་མཚན་ཐོག་ནས་དཔལ་འབྱོར་སློང་གི་འདུག་བ་ད། ཚང་མ་ཞལ་འདེབས། སྐུ་མདུན་གྱི་མཚན་ཐོག་ནས། དངོས་གནས་དྲང་གནས་ཀྱི་ང་རང་ཚོ་བསམ་བློ་ཡག་པོ་ཅིག་བཏང་ན་ཧ་ལས་པ་རེད་འདུག་བ། ཡག་པོ་ཅིག་བསམ་བཏང་དུས་ཀུན་སྤྱོད་རེད་ད། ད་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་ད་སྐུ་མདུན་གྱི་གོ་སྟོན་རེད་ཟེར་ཞལ་འདེབས་ཅིག་སློང་གི་རེད། སྐུ་བརྟན་བཞུགས་རྒྱག་ཡ་རེད་ཟེར་ཞལ་འདེབས་ཅིག་སློང་གི་ཡོད་རེད། ཨ་ནི་བྱམས་བརྩེ་སྤེལ་ཡ་རེད། ལོ་འཁོར་མོ་བྱམས་བརྩེ་སྤེལ་ཡ་ཡིན་ཟེར་ཞལ་འདེབས་ཅིག་སློང་གི་འདུག་གཞུང་ནས་བཀའ་འཁྲོལ་ཅིག་ཞུ་གི་འདུག་ཅོག་ཅ་ཁོ་རང་ས་ཡ་ག་ཚད་རེད་ཅིག་འཁྱེར་ཡོང་། ཨ་ནི་གྲོས་ཚོགས་ར་བའི་ནང་སེམས་འཚབ་དེ་ག་ཚད་བྱས་ནས་ད་དུང་། འགྲིག་དེ་བར་དང་དཔལ་འབྱོར་ཡག་པའི་གང་ཡིན་ཟེར་བཤད། དེ་འདྲས་བཤད་ཐུབ་ཀྱི་འདུག་ཁོ་རང་རྒྱབ་སྐྱོར་དེ་ཚོ་ཨོ་སེ་ལག་པ་བརྡབ་ཐུབ་འདུག་དཔེ་ཡག་ཐག་ཆོད་རེད་ཟེར་བཤད་ཐུབ་འདུག་ང་རང་ཚོ་ཚང་མས་མགོ་སྐོར་བཏང་གི་ཡོད་རེད་ད། དངོས་གནས་དྲང་གནས་རྒྱབ་སྐྱོར་དེ་ཚོ་གིས་དེ་འདྲས་མི་མང་ལ་མགོ་སྐོར་བཏང་གི་ཡོད་མ་རེད། མི་མང་དེ་ཚོ་གིས་དེ་ཚོ་ཤེས་པ་བྱེད་དགོས་རེད། ད་མ་འོངས་པར་བསམ་བཏང་ཡོད་པའི་དུས་ཚོད་སླེབས། སྤྱིར་བཏང་གི་དབུས་གཙང་གི་ཚོགས་པ་དེ་གའི་ནང་ལ་ཁོ་ཚོས་དབུས་གཙང་གི་ད་ལྟ་ཟླ་བ་ཚེ་རིང་སྣ་ཁྲིད་པ་དེ་ཚོས་བསམ་བཏང་ཤག་ཟེར་གི་འདུག་མི་མང་པོས་ཟེར་གི་འདུག་ད་སྤེན་པ་ཚེ་རིང་གཡུག་ཅན་སྒྲོལ་མ་ཚེ་རིང་སྐྱེལ་དགོས་ཟེར་མཁན་དེ་འདྲ་མང་པོ་ཡོང་གི་ཡོད་ས་རེད། ཁོ་རང་ཚོ་གི་ཚོགས་པའི་ནང་གྲོས་བསྡུར་བྱས། ད་དེ་འདྲས་ཅིག་གི་དངོས་གནས་དྲང་གནས་ཀྱི་ཁོ་ཚོས་བྱས་ད་ཁོ་ཚོས་ཅིག་བྱེད་ཀྱི་ཡོད་ས་རེད། ད་ཡིན་ནའི་མི་མང་གི་བསམ་བློ་ཡག་པོ་བཏང་དགོས་དེ་གལ་ཆེན་པོ་རེད། ང་རང་ཚོ་ཚང་མ། ད་ལྟའི་གི་དངོས་གནས་དྲང་གནས་ཀྱི་འཇོན་ཡོད་མ་རེད། ད་དྲང་པོ་དྲང་བཞག་འཇོན་མ་སོང་། ད་ལོ་བཞི་ལོ་ལྔ་འགྲོ་གི་རེད་དེ། ད་ག་རེ་བྱེད་ཡོད་ཡོད། ཞོགས་པའི་ཉི་མ་ལ་དྲོད་མེད་ན། ཉི་མ་ལ་ལ་འགྲོ་དུས་ལ་དྲོད་ཧ་ལམ་ད་ཡོང་གི་མ་རེད། རེ་བ་བྱས་ནས་བྱས་བསྡད་ཡོད་མ་རེད་ད། ཨོ་ཨེ་འདྲ་རེད། ཨ་ནི་དེ་རིང་ནི་མཉམ་ཞུགས་གནང་མཁན་མི་མང་པོ་ཞེ་དྲག་འདུག་སྐུ་མཁྱེན་ཤེར་བཏང་ཡས་མ་བྱེད་རོགས་གནང་། ཤེར་གང་མང་མང་བཏང་ཆོག་རོགས་གནང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ད་ག་རང་རེད། ངས་བཤད་དགོས་པ་དེ་གའི་ཚང་མ་བཤད་ཡིན། ཨ་ནི་བསྟན་དབྱངས་ཀྱིས་ད་མངའ་རིས་མི་མང་དེ་ཚོའི་བསམ་བློ་བཏང་དགོས་ཡས་ཅིག་ཆགས་བསྡད་ཡོད་རེད། བསྟན་དབྱངས་ཀྱིས་དབུས་གཙང་གི་དཔུང་པ་གཡར་བྱས་ནས་མོ་རང་མངའ་རིས་རེད་འདུག་བ། མོ་རང་མངའ་རིས་ནང་ལོགས་ལ་ག་རེ་བྱས་ནས་ཚུད་ཐུབ་ཀྱི་ཡོད་མ་རེད། མོ་ལྐོག་ཟ་རུལ་སུངས་བྱེད་མཁན་གྱི་ཁོངས་གཏོགས་སོང་ཙང་མངའ་རིས་ཀྱིས་བདག་པོ་རྒྱག་གི་ཡོད་མ་རེད། མངའ་རིས་ལ་མི་དགོས་པ་བདག་པོ་རྒྱག་འདུག་བ། དངོས་གནས་དྲང་གནས་མངའ་རིས་ནང་ནས་དངོས་གནས་དྲང་གནས་སྟག་རྒན་གསུམ་རིལ་རེད་ད། ད་ལོ་རིལ་ཐག་ཆོད་ཅིག་སྐུ་ངོ་པད་མ་འབྱུང་གནས། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ཟླ་སྒྲོན་ཤཱ་ལིན། དེ་ནི་དངོས་གནས་དྲང་གནས་ཀྱི་རྒྱལ་གཅེས་ལྷག་བསམ་ཅན་གྱི་གལ་ཆེན་གྱི་མི་སྣ་ཅིག་ད་ལོ་གྲོངས་པ་རེད། མངའ་རིས་ཀྱི་དེ་ཚོ་ལ་གཅིག་གང་ཅིག་རྡ་རམ་ས་གི་དབུས་གཙང་གི་མིང་འཁྱེར་བསྡད་མཁན་དེ་ཚོས་ཚིག་གཅིག་ཁོ་རང་འདི་བྱས་མ་སོང་། ཌོག་ཊར་ཐོགས་མེད་ལགས་ཟེར་འདི་ཚོ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་མི་རེད། རྦད་དེ་རྩ་དོན་ཁོ་རའི་སྒང་ནས་ཁོ་རང་བསམ་བཏང་བསྡད་མཁན་མི་ཞིག་རེད། མངའ་རིས་ནང་ལ་མི་གལ་ཆེན་དེ་འདྲས་ད་ལོ་གྲོངས་པའི་སྐབས་ལ་གཅིག་གང་ཁོ་ཚོས་དབུས་གཙང་ཕྱོགས་ནས་གཅིག་གང་བྱས་མ་སོང་། གྲོས་ཚོགས་ར་བའི་ནང་ལ་བྱུང་མ་སོང་། དེ་ཚོ་ཧ་ལས་པ་རེད། དངོས་གནས་དྲང་གནས། ང་ཚོ་ལ་སྤྱིར་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་རུལ་སུངས་ཤུགས་ཆེན་པོ་འགྲོ་གི་ཡོད་པའི་གི་གནས་སྟངས་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ན་གཞོན་སྐྱེས་མང་ཆེ་ཅིག་འཁྲུག་པ་རྒྱག་ཡས་དང་དེ་འདྲས་ཀྱི་གནས་སྟངས་དེ་ལ་དཔེ་ཤུགས་ཆེན་པོ་དོ་སྣང་སྤྲད། ད་རྦད་དེ་ཡིན་མིན་ཟེར་ས་མེད་པ་ལ་རྦད་དེ་ཀོ་མེན་དང་མཆན་དང་དེ་ཚོ་བྲིས་འདུག་བ། དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་བཙན་བྱོལ་སྤྱི་ཚོགས་དེ་སྐྱོ་པོ་ཆགས་ཀྱི་ཡོད་ས་རེད། ང་རང་ཚོ་མང་པོ་ཅིག་གིས་ཆབ་སྲིད་སྒང་ལ་དོ་སྣང་གནང་བྱས་ནས་དངོས་གནས་དྲང་གནས་ཀྱི་སྐྱོ་པོ་ཆགས་ཡ་ཆགས་རེད། མི་རྦད་དེ་ཚབ་བྱེད་ན་བྱེད་ཚད་ཚང་མས་ཡང་འདི་འདྲ་བཤད་བསྡད་ཀྱི་ཡོད་རེད། ད་དེ་ཡང་དེ་ཚོ་ང་བཅས་ག་རེ་ཟེར། འདི་ཚོ་ང་ཚོ་གང་གི་བས་དབུས་གཙང་གི་དེ་བྱེད་དགོས་རེད་ད་བས་དེ། ཧ་ལས་མ་རེད། སྐད་ཆ་དེ་ཚོ་ཚབ་བྱེད་ད་སྣང་བ་དག་དག་བྱས་ནས་བཤད་དགོས་རེད། འདི་ཚོ་བས་དེ་ཚབ་བྱེད་ད་བྱས་རེད། ཨ་ནི་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།